འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཡང་མཚམས་དེ་ནས་ད་ཡང་ང་རང་ཚོ་ད་ཁ་སང་གོང་ནས་འགོ་ཅིག་བཙུགས་ཟིན་པ་ནང་བཞིན་ཅན་གྱི་རེད། རྒྱལ་བ་ཤཱཀྱ་ཐུབ་པའི་ཞལ་ནས་མཛད་པའི་གི་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པའི་མདོ་ཞེས་བྱ་བ་དེ་ལ། དེ་ལ་རྒྱ་འགྲེལ་དང་བོད་འགྲེལ་ལ་སོགས་པའི་འགྲེལ་བ་མང་པོ་ཅིག་ཡོད་པའི་ནང་ནས་ད་རྒྱལ་བའི་དགོངས་པ་རང་རྟོགས་ཀྱིས་བཀྲལ་ནུས་པའི་སྐྱེས་བུ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞེས་རྒྱ་བོད་གཉིས་ན་དེ་ཉི་ཟླ་ལྟར་གྲགས་བསྡད་པའི་སྐྱེས་བུ་ཆེན་པོ་དེས་མཛད་དགོས་པའི་ད་འགྲེལ་བ་དེའི་ཐོག་ནས་མར་ལ་འོ་ཞུ་བ་བྱ་རྒྱུ་དེ་རེད། ད་དེ་ལ་སྤྱིར་བཏང་མ་འཆད་ཚུལ་དེ་དག་ཐམས་ཅད་ཁ་སང་གོང་ནས་ཞུས་པ་བཞིན་དུ། དེ་ནས་རྒྱ་མཚམས་སྦྱོར་གྱི་སྒོ་ནས་འཆད། བོད་ས་བཅད་ཀྱི་སྒོ་ནས་འཆད་ཟེར་བ་ནང་བཞིན་བྱས་ནས་ད་འདི་རྒྱ་འགྲེལ་ཡིན་དུས་དེ་ནས་རྒྱ་འགྲེལ་ཐམས་ཅད་དེ་མ་འཆད་སྟངས་འདྲ་པོ་དེ་མཚམས་སྦྱོར་བྱས་ནས་ད་ཅི་མགོ་ནས་འགྲེལ་བ་སྐྱེ་ཡི་གླེང་སློང་འོང་དུས་དེ་དང་འབྲེལ་བ་བཅོ་ས་ནང་ནས་དེ་མ་རིམ་པ་བཞིན་དུ་བརྗོད་བྱ་ཐམས་ཅད་རྫོགས་པ་མཐའ་རབ་ཏུ་མ་ཕྱིན་གྱི་བར་དུ་ལ་མཚམས་སྦྱོར་རྐྱང་རྐྱང་བྱས་ནས། འོ་ཚིག་དོན་ག་རེ་ཡིན་ན་ཡང་། འོ་བརྗོད་ཀྱི་སྐྱེ་གླེང་སློང་ཚར་བའི་དེ་གི་འགྲེལ་བ་ཡོད་ཚད་ཐམས་ཅད་དེ་འགྲེལ་བའི་གི་འགྲེལ་བ་མཚམས་བཞག་ནས། འོ་དེ་འདྲའི་ཞིག་མ་བཤད་འགྲོ་རྒྱུ་ཆེད་དུ་རྒྱ་གར་འཕགས་པའི་ཡུལ་གྱི་དེ་པཎ་ཆེན་ཐམས་ཅད་ཀྱི་ད་ཆོས་བཤད་སྟངས་འདྲ་པོ་དེ་འདྲ་རེད། དེ་ང་ཚོ་བོད་པ་ཚང་གི་དེ་ལུགས་སྲོལ་འདྲ་པོ་བསམ་བློ་གཏོང་དགོས་པ་ནི་དེ་བོད་ས་བཅད་ཀྱི་སྒོ་ནས་འཆད་གསུངས་དུས་ཙང་ནས། ད་འདིར་རྒྱ་འགྲེལ་ཡིན་དུས་གོང་ལ་མཚམས་སྦྱོར་གྱི་སྒོ་ནས་མར་འགྲོ་རྒྱུ་མ་གཏོགས་ས་བཅད་འདྲ་དམིགས་བསལ་ཅིག་མི་འདུག་སྟེ། ད་གོ་བདེ་བའི་དབང་དུ་གཏོང་ཚིག་གཅིག་ཅེས་ཚུར་ས་བཅད་ཀྱི་དབང་དུ་གཏོང་དགོས་པ་ཡིན་ན། ད་ཅི་འདིར་བཤད་པ་ཞེས་པ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ། ཐོག་མ་དགེ་བ་ཀླད། བར་དུ་དགེ་བ་གཞུང་དོན། ཐ་མ་དགེ་བ་མཇུག་གི་དོན་ཏེ་རྣམ་པ་གསུམ་ཞེས། དེ་ཐོག་མ་དགེ་བ་ཀླད་ཀྱི་དོན་དེ་ལ་ད་མཚན་སྨོས་པ་དང་། འོ། དེ་མཆོད་པ་འབུལ་བ་དང་བརྩམ་པ་དམ་བཅའ་བ་ལ་སོགས་པ་ཡོད་པའི་ནང་ནས་ད་དེ་སོགས་ཐམས་ཅད་དེ་ཁ་སང་གོང་ནས་ཡར་འགྲོ་ཚར་བའི་གི་དབང་དུ་གཏོང་ཨེ་རེད། དེ་ཡིན་དུས་ཐོག་མཐའ་བར་གསུམ་དགེ་བ་གསུམ་གྱི་ནང་ནས་ཐོག་མ་དགེ་བ་བར་དུ་གར་ཟེར་གི་ཐོག་མ་དགེ་བ་གཞུང་གི་ཀླད་ཀྱི་དོན་དེ་ད་འགྲོ་ཟིན་པ་ཞེས། ད་བར་དུ་དགེ་བ་གཞུང་དོན་ཞེས་ད་གཞུང་དོན་གྱི་གཞུང་གི་དོན་དག་འདྲ་པོ་དེ་ཁ་ཐུག་མ་བཤད་པ་ཞེས། དེ་ལ་འཇུག་པ་ཞེས་པ་ལ་ཡང་། འོ་ད་བཤད་བྱའི་ཡན་ལག་བཤད་པ་དང་། དེ་ནས་བཤད་བྱ་གི་གཞུང་དངོས་བཤད་པ་ཟེར་ནས་ད་དེ་འདྲའི་འདྲ་པོ་བྱས་ནའང་མི་ཆོག་རྒྱུ་མིན་གི་བ། དེ་བྱས་ཏེ་ད་བཤད་བྱའི་ཡན་ལག་བཤད་པ་འདི་ལ་ཡང་ད་འདི་ཆོས་འདི་དང་པོ་གསུངས་པ་པོ་སུ་རེད། ཡར་གསུང་དགོས་སུ་ཆེད་དུ་བྱ་བའི་གི་གདུལ་བྱ་འདྲ་པོ་དང་ཡར་ཞུ་མཁན་འདྲ་པོ་སུ་གིས་གླེང་སློང་ནས་སུ་གིས་རྐྱེན་བྱས་ནས་མར་གསུངས་པ་ཅན་གྱི་རེད། དེ་གི་བརྗོད་བྱ་ག་རེ་རེད་ཟེར་བ་སོགས་ད་དེ་ནས་མར་བཤད་ཡོང་དུས་དེ་རྒྱ་གར་འཕགས་པའི་ཡུལ་ན་ཡང་། འོ་ད་དཔལ་ནཱ་ལེནྡྲ་ལ་བཞུགས་པའི་པཎ་ཆེན་ཐམས་ཅད་ཀྱིས་ནི་ཆོས་བཤད་སྐོར་དེ། དེ་ནས་དགོས་སོགས་ཆོས་བཞི་གི་སྒོ་ནས་བཤད་ཀྱི་རེད་ཟེར་འོང་དུས་ད་དཔལ་ནཱ་ལེནྡྲ་གི་དེ་མཁས་གྲུབ་ཀུན་གྱི་གཙོ་བོ་ཟེར་ན་མི་ཆོག་རྒྱུ་མེད་པ་ཅན་གྱི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ནས་ཁོང་རེ། འོ། སྐུ་འཁྲུངས་མ་ཚར་བའི་མི་ལོ་400་གི་ཡར་སྔོན་ནས་སྟོན་པ་ཤཱཀྱ་ཐུབ་པ་ཉིད་ཀྱིས་རྒྱལ་བའི་ལུང་གིས་ཡོངས་སུ་བསྔགས་ནས་ཁྱབ་རྒྱབ་ཁྱབ་བསྒྲགས་གཏོང་ཚར་ཟིག་གི་སྐྱེས་བུ་ཆེན་པོ། འོ་ད་འཕྲིན་ལས་དང་མཛད་པ་ད་ས་གསུམ་གྱི་འགྲན་ཟླ་དུ་གྲགས་དགོས་པ་དེ་ཉིད་ཀྱིས་དེ་གསུང་དགོས་པ་ཅིག་གི་དོན་དེ། ནཱ་ལེནྡྲ་གི་པཎ་ཆེན་གྱིས་ཡིན་དུས་དེ་ནཱ་ལེནྡྲ་གི་བཤད་སྲོལ་ལྟར་དུ་བཤད་ཡོང་དུས་དེ་དགོས་སོགས་ཆོས་བཞི་ལ་སོགས་པ་དེ་སོགས་ཐམས་ཅད། ད་འདི་གི་བརྗོད་བྱ་ག་རེ་རེད་ཟེར་ཡ་འདྲ་པོ་དང་། བརྗོད་བྱ་དགོས་པ་ག་རེ་ཡོད་རེད་ཟེར་ཡ་འདྲ། དགོས་པ་དེ་ལའང་གནས་སྐབས་ཀྱི་དགོས་པ་ག་རེ་ཡོད་རེད། མཐར་ཐུག་གི་དགོས་དོན་ཅི་ཡོད་རེད་ཟེར་རྒྱུ་འདྲ་པོ་ཨེ་རེད། རྗོད་བྱེད་ཀྱི་གཞུང་ག་རེ་རེད་ཟེར་ཡ་འདྲ་པོ། ཨོ་ད་དེ་སོགས་ཐམས་ཅད་ཀྱི་མ་ལ་དེ་ནི་ད་བཤད་བྱའི་ཡན་ལག་བཤད་པ་ཟེར་ནའང་བོད་ཀྱི་ས་བཅད་ཀྱི་དབང་དུ་བཏང་ན་ཡན་ལག་གི་དོན་དག་འདྲ་པོ་དེ་སོགས་རེད། ད་དེ་མ་ཁ་ཐུག་དུས་ཚོད་བཀག་མི་དགོས་པ་ཞིག་ནས་ག་ལེ་མ་འགྲོ་བའི་དབང་དུ་བྱས་ན། དེ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་བཅོམ་ལྡན་འདས་སྐུ་གསུམ་དང་ལྡན་པའི་སངས་རྒྱས་ཤཱཀྱ་ཐུབ་པས་གསུངས། ད་དེ་འདི་གི་མདོ་དེ་ལྟུང་བ་བཤགས་པའི་མདོ་ཟེར་རྒྱུ་དང་ཕུང་པོ་གསུམ་པའི་གི་མདོ་ཟེར་རྒྱུ་ཅན་དེ་གསུངས་པ་པོ་དེ་སུ་རེད་ཟེར་ན། དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་བཅོམ་ལྡན་འདས་རེད་གསུངས་པ་རེད། ད་དེ་ཤཱཀྱ་ཐུབ་པ་རེད་གསུངས། ཤཱཀྱ་ཐུབ་པ་གི་ཞལ་ནས་མ་གསུངས་དགོས་པའི་རྐྱེན་གྱིས་ད་མདོ་ཟེར་ཡོང་དུས་ཙ་ནས་ད་དེ་རང་གི་འོ་ད་མདོ་ཡིན་ནས་བཟུང་སྟེ་སངས་རྒྱས་ཤཱཀྱ་ཐུབ་པའི་གི་གསུང་ཡིན་པས་ད་ཧ་ལམ་ཁྱབ་པ་འདྲ་ཅིག་རེད། ཡང་སངས་རྒྱས་ཤཱཀྱ་ཐུབ་པའི་གི་བཀའ་དང་གསུང་ཟེར་ཡོང་དུས་ཙ་ནས་དེ་ཞལ་ནས་གསུངས་པའི་བཀའ་ཡིན་པས་ཁྱབ་པ་ཡོད་ཟེར། དེ་ལ་ཡང་རྩོད་སྤོང་བྱས་ན་ཡང་ཁྱབ་པ་ཡོད་ནི་མ་རེད། ཨེ་རེད། བྱིན་གྱིས་བརླབས་པའི་བཀའ་ཡོད་རེད། རྗེས་སུ་གནང་བའི་བཀའ་ཡོད་རེད། ད་ཅི། སྣ་ཚོགས་པ་ཡོད་ནི་རེད་དེ། མདོར་ན་འདི་གསུངས་པ་པོ་གི་བདག་རྐྱེན་འདྲ་བོ་དེ་སུ་གིས་གསུངས་པ་རེད་ཟེར་ན་ནི་ཤཱཀྱ་ཐུབ་པ་རེད་གསུངས། ད་དེ་རྣམ་པ་ཐམས་ཅད་མཁྱེན་པའི་གི་སངས་རྒྱས་བཅོམ་ལྡན་འདས། དེ་ལ་བསམ་གྱིས་མི་ཁྱབ་པ་འདས་པའི་སངས་རྒྱས་བཅོམ་ལྡན་འདས། མ་འོངས་པའི་སངས་རྒྱས་བཅོམ་ལྡན་འདས། ད་ལྟའི་སངས་རྒྱས་བཅོམ་ལྡན་འདས་མཐའ་ཡས་པ་མུ་མེད་པ་ཅིག་ཡོད་པའི་ནང་ནས་ཀྱང་དེ་ཤཱཀྱ་ཐུབ་པ་དེ་ཉིད་ཀྱིས་གསུངས་པ་ཅན་གྱི་རེད་གསུངས། དེ་ཤཱཀྱ་ཐུབ་པ་ཟེར་མི་དེ་སུ་རེད་ཟེར་ན་སྐུ་གསུམ་དང་ལྡན་པ་ཅིག་གིས་སྐུ་གསུམ་གཅིག་ཏུ་བསྡུས་དགོས་པའི་བདག་ཉིད་ཅན་ཅིག་རེད་བསམ། ད་སྐུ་གསུམ་ཀུན་འདུས་ཀྱི་བླ་མ་ཟེར་ནའང་དེ་རེད། ཤ་གསུམ་ཀུན་འདུས་ཀྱི་བླ་མ་ཟེར་ནའང་དེ་རེད། རྩ་གསུམ་ཀུན་འདུས་ཀྱི་བླ་མ་ཟེར་ནའང་འོ་ད་དེ་རེད། ད་ང་རང་ཚོ་གི་སྟོན་པ་ཤཱཀྱ་འདི་ནི་ང་ཚོ་གི་སྟོན་པ་དང་པོ། སྟོན་པ་ཟེར་རྒྱུ་ཅན་དེ་བླ་མ་ཐམས་ཅད་ནི་གཙོ་བོ། བླ་མ་ཐམས་ཅད་ཀྱི་ནང་ནས་ཐོག་མ་དེ་ལ་དེ་ཟེར་འདུག་ཅིག་འོ་ད་དེ་རེད། དེ་ནི་སྐུ་གསུམ་ཀུན་འདུས་ཀྱི་བདག་ཉིད་ཅན་ཅིག་རེད་བསམ། སྐུ་གསུམ་ཀུན་འདུས་ཀྱི་བདག་ཉིད་ཅན་ཅིག་ཡིན་ཚུལ་དེ་ད་ང་རང་ཚོ་དུས་ནམ་རྒྱུན་གྱི་མ་ཎི་བཞིན་དུ་འདོན་བསྡད་པ་ཅིག་ལྟ་བུ་ཡིན་དུས། ད་ཁོང་གི་སྐུ་དེ་ནི་སྤྲུལ་སྐུ་རེད། དེ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་སྐུ་རེད། གསུང་བཞིན་དུ་ནི་དེ་ནས་ཕ་ཟས་གཙང་སྲས་དང་མ་སྒྱུ་མ་ལྷ་མཛེས་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་དེ་ནས་གཟིགས་པ་རྣམ་པ་ལྔ་ཡི་སྒོ་ནས་གསུང་བཞིན་དུ་གི་མི་བུ་གཅིག་གི་སྐྱེ་བ་ལེན་ནས་ཕེབས་འོང་གི་ཅིག་གི་སྤྲུལ་པའི་སྐུ་ཡིན་དུས། སྤྲུལ་པའི་སྐུ་ནི་དེ་ག་འོ་ད་སྐུ་ནི་སྤྲུལ་སྐུ་གསུང་གི་ཅིག་དེ་རེད། ཁོང་གི་གསུང་ནི་ཡེ་སངས་རྒྱས་ཚར་བའི་གི་འཇིག་རྟེན་འགྲོ་བ་མི་གཅིག་བྱས་ནས་ཡིན་པའི་ཚུལ་བསྟན་ནས། འོ་ཕ་མི་གཅིག་ཚེ་མ་མི་གཅིག་ཚེ་འདི་མི་ཡུལ་དུ་སྐྱེ་བ་མ་བླངས་པའི་ཡར་སྔོན་ནས་ཀྱང་བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་ནས་ཀྱང་གསུང་དམ་པ་ལོངས་སྐུ་རྡོ་རྗེ་ལ་ཡོངས་སུ་སྨིན་ཚར་བ་ཅན་གྱི་ཡིན་དུས་ཁོང་གི་གསུང་དེ་ནི་ལོངས་སྐུ་ངོ་མ་རེད། ལོངས་སྐུ་རྒྱལ་བ་ཐམས་ཅད་དུ་གཉིས་སུ་མེད་པ་གི་གསུང་ཡེ་སངས་རྒྱས་ཟིན་པའི་གང་ཟག་ཅན་གྱི་གང་ཟག་ཅིག་གི་གསུང་དམ་པའང་གསུང་རྡོ་རྗེའི་རང་བཞིན་དུ་སྨིན་ཚར་བ་ཅན་གྱི་ཡིན་དུས་དེ་ལོངས་སྐུ་རྡོ་རྗེ་ངོ་མ་རེད་བསམ། འོ་དེ་ནས་གསུང་སྤྲུལ་སྐུ་ཤཱཀྱ་ཐུབ་པ་ཟེར་མཁན་དེ་གི་ཐུགས་དེ་ནི་དེ་ནང་བཞིན་གྱི་ནི་འགྲོ་བ་མི་འདུལ་བའི་གི་དོན་དུ་ལ་མི་གི་སྐྱེ་བ་དུ་མ་བཞེས་པའི་ཡར་སྔོན་ནས་བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་ནས་ཀྱང་དེ་ནི་ཁོང་གི་ཐུགས་དེ་ནི་ཡེ་ནས་སངས་རྒྱས་ཟིན་པའི་གི་སངས་རྒྱས་ཆོས་ཀྱི་སྐུ་ཅིག་རེད་གསུངས་དུས་ཙ་ནས། འོ་ད་ཁོང་གི་ཐུགས་ནི་ཆོས་སྐུ་རེད། གསུང་ནི་ལོངས་སྐུ་རེད། སྐུ་ནི་སྤྲུལ་སྐུ་ཡིན་དུས་ད་ནི་སྐུ་གསུམ་ཀུན་འདུས་ཀྱི་བདག་ཉིད་ཅན་ཅིག་རེད་ཟེར་རྒྱུ་ཅིག་འོ་ད་དེ་རེད། སྐུ་གསུམ་དང་ལྡན་པའི་སངས་རྒྱས་གསུངས་པ་ཅན་དེ་རེད། འོ་ད་དེ་ནང་བཞིན་ཅིག་གི་ད་ཤ་གསུམ་ཀུན་འདུས་ཡིན་ཏེ་དེ་ནི་བླ་མ་དཀོན་མཆོག་དང་བླ་མ་ཀུན་གྱི་གཙོ་བོ་ཁོང་རེད། འོ་སངས་རྒྱས་དཀོན་མཆོག་དེ་ནི་དེ་ནི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུམ་ཀུན་འདུས་ཅན་གྱི་སངས་རྒྱས་ཁོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་སངས་རྒྱས་ཐམས་ཅད་ཀྱི་རྩ་བའི་ནང་གི་གཙོ་བོ་འདྲ་བོ་ཅིག་ཡང་ཁོང་རེད། ཁྱད་པར་དུ་ཅིག་ཡོན་ཏན་སངས་རྒྱས་ཀུན་དང་ཐམས་ཅད་འདྲ་འདྲ་ཡིན་ན་ཡང་བཀའ་དྲིན་སངས་རྒྱས་ཀུན་ལ་ཡང་དེ་ལྷག་རྒྱག་པ་ཅན་གྱི་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་ང་རང་ཚོ་གི་བླ་མ་ཀུན་གྱི་དང་པོ། འོ་ད་བསྟན་པ་ཀུན་གྱི་དང་པོ་ཟེར་ནའང་མི་འདུག་ད་ད་ལྟ་མི་མཇེད་འཇིག་རྟེན་གྱི་ཞིང་ཁམས་འདི་ནང་ལ་སྤྲུལ་སྐུ་བསྟན་པ། འོ་ད་རྣམ་པའི་ཆེད་དུ་དེ་སྟོང་རྩ་ལ་སོགས་པ་བཞེངས་རྒྱུ་ཡོད་པའི་ནང་ནས་ད་རྣམ་འདྲེན་བཞི་པ་ཁོང་ཨེ་མི་རེད། འོ་ད་དེ་ལྟ་བུ་ཕྱིན་གྱི་ཡིན་དུས་དེ་ནི་སངས་རྒྱས་ཀུན་འདུས་པ་ཁོང་རེད། སངས་རྒྱས་དཀོན་མཆོག་པ་ཁོང་རེད། འོ་དེ་དགེ་འདུན་གྱི་གསུང་དམ་ཆོས་དཀོན་མཆོག་གསུམ་དུ་ཁོང་གི་གསུང་དགག་ཚད་ཐམས་ཅད་ནི་ད། བརྗོད་བྱ་བསླབ་པ་རྣམ་པ་གསུམ་བྱས་ནས་རྗོད་བྱེད་སྡེ་སྣོད་རྣམ་པ་གསུམ་གྱི་ཚུལ་དུ་མདོ་རྒྱུད་གཉིས་ཀྱི་ཁོངས་སུ་དེ་བཤད་དགག་ཚད་ཆོས་སྒོ་84000་ལ་སོགས་ཕར་སྤྲོས་ན་སྤྲོ་བ་བསམ་གྱིས་མི་ཁྱབ་པ་སྤྲོ་རྒྱུ་ཡོད་པ། ཚུར་དགག་ཏུ་བསྡུ་དགོས་པ་ཡིན་ན་བཀའ་མདོ་རྒྱུད་གཉིས་ཀྱི་ནང་ལ་བསྡུ་དགོས་པ། མདོ་རྒྱུད་གཉིས་པོ་དེ་རྒྱལ་བའི་བཀའ་ཟེར་རྒྱུ་ཅིག་གཅིག་གི་ནང་ལ་བསྡུ་འགྲོ་རྒྱུ་ཅིག་འོ་ད་སྤྲོ་བསྡུ་ལུགས་གསུམ་ལ་སོགས་པ་བསྡུ་གསུམ་ཅི་བྱས་ཐད་ཚད་ཐམས་ཅད་ཀྱི་རྩ་བ་དེ་དེ་ཁོང་གི་གསུང་ཤ་སྟག་རེད། ཁོང་གི་གསུང་ཡིན་ཚད་ཐམས་ཅད་དམ་པའི་ཆོས་རེད། དེ་ལ་ལོགས་སུ་གྱུར་པའི་གི་དམ་པའི་ཆོས་དཀོན་མཆོག་ཟེར་མཁན་གྱི་མེད་པ་ཡིན་དུས་དེ་གསུང་ནི་ད་དམ་ཆོས་དཀོན་མཆོག་རེད་གསུངས། འོ་དེ། ད་ཁོང་གི་ཐུགས་ནི་སངས་རྒྱས་དཀོན་མཆོག་དང་སྐུ་ནི་དགེ་འདུན་དཀོན་མཆོག་གི་ཚུལ་དུ་བྱས་ནས་ད་ཕེབས་དགོས་པ་དེ་དགེ་འདུན་འཕགས་པའི་གི་དགེ་འདུན་ཟེར་ནས་འཕགས་པའི་སངས་རྒྱས་ཀྱི་དགེ་འདུན་བྱས་ནས་ཕེབས་དགོས་པ། འོ་དེ་འདྲ་མདོར་ན་ཐུགས་ནི་ཆོས་སྐུ་ཡིན་པས་ན་སངས་རྒྱས་དཀོན་མཆོག་རེད། འོ་གསུང་ནི་ལོངས་སྐུ། གསུང་རྡོ་རྗེ་གི་རང་བཞིན་ཚུལ་དུ་བཤད་དགོས་པ། བཀའ་མདོ་རྒྱུད་ཀྱི་རྣམ་པ་ཅན་དུ་བཤད་དགོས་པ། དམ་པའི་ཆོས་དཀོན་མཆོག་དེ་ག་རང་རེད། འོ་དེ་ནས་སྐུ་ནི་དགེ་འདུན་དཀོན་མཆོག་ཟེར་མཁན་དེ་ད་དགེ་འདུན་ཀུན་གྱི་མཆོག་ཏུ་གྱུར་པ་དེ་ད་སངས་རྒྱས་འཕགས་པའི་སྐུ་དེ་ཡིན་དུས་སྐུ་ཅན། འོ་དེ་དེ་རེད་གསུངས་དུས་ཙ་ནས་དེ་སྐུ་གསུམ་ཀུན་འདུས་དང་ཤ་གསུམ་ཀུན་འདུས་ཡིན་པའི་བདག་ཉིད་དེ་རེད། འོ་ད་དེ་ནང་གི་ད་མི་བརྗེད་ཀྱི་དེ་བྱིན་རླབས་ཀུན་གྱི་རྩ་བའང་ཁོང་ཡིན་པའི་རྒྱུ་མཚན་གྱི་སྒོ་ནས་བླ་མ་ཀུན་བླ་མ་ཟེར་རྒྱུ་དེའོ་དེ་རེད། འོ་ད་དངོས་གྲུབ་ཀུན་གྱི་འབྱུང་གནས་ཁོང་ཡིན་པའི་རྒྱུ་མཚན་རྩ་བ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཡི་དམ་ཁོང་རེད། འོ་ད་འཕྲིན་ལས་ཀུན་གྱི་དེ་ནི་བྱེད་པོའང་འཇུག་ས་བྱེད་ས་འཕྲིན་ལས་ཀུན་གྱི་རྩ་བ་ཡི་གནས་པའི་རྒྱུ་མཚན་གྱི་རྩ་གསུམ་ཀུན་འདུས་པ་ཁོང་རེད། འོ་བགེགས་དང་བར་ཆད་ཐམས་ཅད་ཞི་ནས་སེལ་བར་བྱེད་པ་ཐམས་ཅད་ཀྱི་རྩ་བ་ཡང་ཁོང་ཡིན། དེ་ནི་ཆོས་སྐྱོང་ཀུན་འདུས་པ་ཁོང་ཡིན་དུས་འོ་ད་རྩ་གསུམ་ཀུན་འདུས་ཟེར་རྒྱུ་ཅིག་གི་དོན་དག་དེ་དེ་མཚུངས་བསྡད་པ་ཅན་སྤྲུལ་སྐུ་ཤཱཀྱ་ཐུབ་པ་ད་ཁོང་ལས་ལྷག་པ་ཅན་ཅིག་གི་ད་རྩ་གསུམ་ཀུན་འདུས། ཁོང་ལས་ལྷག་པའི་སྐུ་གསུམ་ཀུན་འདུས། ཁོང་ལས་ལྷག་པའི་གི་འོ་ད་མཆོག་གསུམ་ཀུན་འདུས་ཟེར་བ་ཅན་གྱི་དེ་གཞན་གྱི་བཞག་བཞག་གི་གཞན་ལ་མེད་བཞག་པ་འོ་དེ་ལྟ་བུ་ཅན་གྱི་ཡིན་པ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པས་གསུང་གི་དེ་འོ་ད་གསུངས་པ་པོ་ནི་ཁོང་རེད་གསུངས། ཁོང་གིས་མདོ་འདི་གསུངས་པ་རེད། ད་འདི་གཅིག་པོ་གཅིག་གི་ཚད་གི་མ་རེད། ཁོང་གིས་གསུང་དགོས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གསུངས་འདུག་གསུངས་བཞག་པ་ཐམས་ཅད་སུའི་དོན་དུ་རེད་ཟེར་ན། ངའི་དོན་དུ་ཟེར་བ་དང་ཁོའི་དོན་དུ་ཟེར་བ་ལྟ་བུ་གང་ཟག་སྒེར་རེ་འགའ་བ་གཅིག་གཉིས་གཅིག་གི་དོན་དག་རྩ་ནས་མ་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཞིང་ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་རུང་གི་ས་བོན་རྒྱུད་ལྡན་ཅན་གྱི་གང་ཟག་ཅིག་ཤ་སྟག་ཡིན་དུས། དེ་སངས་རྒྱས་རུང་ཅན་གྱི་གང་ཟག་ཐམས་ཅད་སངས་རྒྱས་པར་བྱེད་པ། གྲུབ་པ་ཐོབ་པར་བྱེད་པ། ཐར་པ་ཐོབ་པར་བྱེད་པ། ཐམས་ཅད་མཁྱེན་པ་ཐོབ་པར་བྱེད་པ། མཐར་ཐུག་གི་འབྲས་བུ་དང་གནས་སྐབས་ཀྱི་དགོས་པ་དེ་ཐར་པ་ཐོབ་པར་བྱེད་པ་དང་། མཐར་ཐུག་གི་དགོས་པ་དེ་དེ་ནི་སངས་རྒྱས་ཐམས་ཅད་མཁྱེན་པའི་གི་འབྲས་བུ་ཐོབ་པར་བྱེད་པའི་དོན་ཁོ་ན་གསུང་དགོས་པས། སེམས་ཅན་མཐའ་དག་གི་དོན་དུ་དམ་པའི་ཆོས་གསུང་དགོས་རྒྱུ་ཅིག་རེད་མ་གཏོགས། དམ་པའི་ཆོས་དེ་ང་ཆོས་བདག་ཅིག་ཡིན་པས་ན་ངའི་ཆོས་ཁོའི་ཆོས་ཟེར་ཏེ་ཕར་ཚུར་ཚུར་ཚུར་བཤད་ནས་ཅིག་བདག་རང་རང་སོ་སོ་གི་ཚེ་འདི་དང་ཕྱི་མ་གཉིས་ཀྱི་དགོས་དོན་སྒྲུབ་པར་བྱེད་པ་ཅིག་འོ་ཚོང་པ་རྣམས་ཀྱི་ཚོང་རྫས་ལྟ་བུ་ཞིག་རྒྱུ་རྫས་དཔལ་འབྱོར་སྒྲུབ་རྫས་བེད་སྤྱོད་གཏོང་རྒྱུ་ལ་སོགས་པ་དེ་འདྲའི་དགེ་དོན་གཅིག་པུ་ཅིག་སྒྲུབ་རྫས་བྱེད་པའི་དོན་དག་རེད་ཟེར་ན་མ་རེད་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་གསུང་དགོས་པ་ཅན་གྱི་རེད་བསམ། སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་དམ་པའི་གི་ཆོས་མི་གསུང་རྒྱག་པ་དེ་མདོ་ཆུང་ཆུང་འོ་ད་ཕུང་པོ་གསུམ་པོའི་མདོ་ལྟུང་བ་བཤགས་པའི་མདོ་ཅི་ཟེར་ན་ཨེ་འདི་གཅིག་པོ་ཙམ་གྱིས་མ་ཡིན་པ་ཆོས་མང་པོ་ཅིག་གསུང་གི་ཡོད་ནི་རེད་བསམ། དེ་མང་པོ་གསུང་རྒྱག་པ་དེ་དག་ཐམས་ཅད་ད་ཕར་རྒྱས་རྒྱག་པ་ཡིན་ན་ཆོས་ཕུང་84000་གསུངས་འདི་ཙ་ནས་ད་ནི། ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་རུ་འདུལ་བའི་མདོ། འདུལ་བའི་ཆོས་ཕུང་21000་གསུངས་བཞག་པ་ནང་གི་དེ་ནང་གི་ཞེ་སྡང་འདུལ་བའི་གཉེན་པོར་གསུངས་པ་ནི་མདོ་སྡེ་སྡེ་སྣོད་21000་གསུངས་བཞག་རྒྱུ་འདྲ་བོ། དེ་ནང་གི་གཏི་མུག་འདུལ་བའི་གཉེན་པོར་གསུངས་པ་ནི་འོ་ད་མངོན་པའི་སྡེ་སྣོད་21000་གསུངས། དེ་བཞིན་དུ་དུག་གསུམ་ཆ་མཉམ་འདུལ་བའི་གཉེན་པོར་གསུངས་པ་ནི་སྡེ་སྣོད་བཞི་པ་21000་གསུངས་ནས། མདོར་ན་སྡོམ་པའི་གི་ཆོས་ཕུང་84000་ཟེར་ནས་ཕར། དེ་ལྟ་བུ་ཅིག་གི་རྣམ་པ་མང་པོ་ཅིག་ཕར་དབྱེ་ན་ནི་དེ་འདྲ་པོ་དབྱེ་རྒྱུ་ཡོད་ནི་ཆེན་པོ་རེད་བསམ། དེ་དབྱེ་དགོས་པ་དེ་དག་ཐམས་ཅད་དུ་ཚུར་བསྡུ་ན་ཟེར་ན་གསུངས་པ་ཐམས་ཅད་ཚུར་བསྡུས་པ་ནི་ད་གི་ལམ་གྱི་ཆོས་གསུང་རབ་ཡན་ལག་12་དུ་འདུག་གསུངས་འདུག་ཟེར་ན། ད་དེ་གསུང་དགོས་པའི་གི་ཆོས་ཐམས་ཅད་དེ། དེ་གསུང་དགོས་པ་ཐམས་ཅད་ཀྱི་བརྗོད་བྱ། དེ་ནས་རྟོགས་པའི་གི་དམ་པའི་གི་ཆོས་ཟེར་ན་ཚུལ་གྱི་རྩ་བའི་ནང་དུ་བཅས་བསྡུ་དགོས་པ་ཡིན་ན། ད་ལམ་དུ་རྟོགས་པའི་གི་ཆོས་རྣམ་པ་གཉིས་ཀྱི་ཁོངས་སུ་ལ་དེ་ཐམས་ཅད་ཚང་མ་བསྡུ་འགྲོ་གི་ཡོད་རེད་ད། དེ་ཕར་ཅིག་དབྱེ་དགོས་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ཆོས་ཕུང་84000་ལ་སོགས་པ་དེ་འདྲའི་བཤད་རྒྱུ་ད་ཅི་གོང་ནས་ཞུས་པ་ནང་གི་ཅིག་ཡོད་བསྡད་པ་ཐམས་ཅད་ཚུར་རྩ་བ་གཅིག་གི་ནང་བསྡུ་དགོས་པ་ནི་ལུང་རྟོགས་ཀྱི་དམ་པའི་ཆོས་རྣམ་པ་གཉིས་ཟེར་ནས་ལམ་གྱི་ཆོས་དང་རྟོགས་པའི་ཆོས་ཟེར་ནས་དེ་ལུང་རྟོགས་ཀྱི་བསྟན་པ་གཉིས་ཀྱི་ཁོངས་སུ་བསྡུ་འགྲོ་དགོས་རེད། ད་དེ་ལྟར་སྤང་གའི་ག་རེ་ཟེར་དགོས་རེད། སངས་རྒྱས་གཉིས་པ་གྲགས་པའི་དབྱིག་གཉེན་ཞལ་ནས་གསུངས་པ་ནང་གི་དམ་ཆོས། བསྟན་པའི་དམ་ཆོས་རྣམ་གཉིས་དང་ལམ་དུ་རྟོགས་པའི་བདག་ཉིད་དུ་དེ་འཛིན་བྱེད་པ་སྨྲ་བྱེད་དུ་སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་འདུག་རྒྱག་པ་ནང་བཞིན་ཅན་གྱི་ཡིན་དུས། དེ་ནི་བརྗོད་བྱ་ཆོས་ཐམས་ཅད་དང་ཚུར་བསྡུ་དགོས་ན་རྟོགས་པའི་ཆོས་གཅིག་གི་ཁོངས་སུ་ལ་ཆོས་ཐམས་ཅད་ཀྱི་ཆོས་ཕུང་84000་ཐམས་ཅད་ཀྱི་རྒྱུད་དོན་བརྗོད་བྱ་མཐའ་དག་དེ་དེ་རྟོགས་པ་རིམ་པ་རྟོགས་པའི་ཆོས་དང་གཅིག་གི་ཁོངས་སུ་བསྡུ་འགྲོ་རྒྱུ་ཅན། འོ་དེ་དག་ཐམས་ཅད་ཀྱི་རྗོད་བྱེད་ཀྱི་དེ་ཆོས་ཕུང་84000་ལ་སོགས་པ་ཡོད་དགོས་པ་ཐམས་ཅད་དུ་ཚུར་བསྡུ་དགོས་པ་ནི་རྗོད་བྱེད་ལམ་གྱི་ཆོས་ཟེར་རྒྱུ་ཅན། འོ་ད་དེ་གཅིག་གི་ནང་ལ་དེ་ཐམས་ཅད་ཚང་མ་བསྡུ་འགྲོ་རྒྱུ་ཅན་དེ་རེད། དེ་རྗོད་བྱེད་ལམ་གྱི་ཆོས་དེ་དག་ཐམས་ཅད་ལ་ཕར་དབྱེ་དགོས་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། དེ་ལ་འདུལ་བ་མདོ་སྡེ་མངོན་པ་དེ་རྗོད་བྱེད་སྡེ་སྣོད་གསུམ་གྱིས་བྱ་ཟེར་ནས། དེ་ནི་རྗོད་བྱེད་སྡེ་སྣོད་རྣམ་པ་གསུམ་ཟེར་ནས་ཕར་དབྱེ་འགྲོ་གི་ཡོད་པ་ཅན། བརྗོད་བྱ་རྟོགས་པ་དམ་པའི་ཆོས་ཟེར་གི་རྟོགས་པའི་ཆོས་གཅིག་པོ་དེ་ལ་ཕར་དབྱེ་དགོས་དུས་ཙམ་ནས་ཡང་དེ་ནི་ཀྱི་བསླབ་པ་རྣམ་པ་གསུམ་ཟེར་ནས། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་སྟེ་བསླབ་པ་རྣམ་པ་གསུམ་པོ་དེ་བརྗོད་བྱ་དམ་པའི་ཆོས་ཀྱི་རྟོགས་པའི་ཆོས་ཟེར་རྒྱུ་ཅན་དེ་རེད་བསམ། རྟོགས་པའི་ཆོས་དེ་ཕར་དབྱེ་དགོས་པ་ན་བསླབ་པ་རྣམ་པ་གསུམ་ཆགས་ཀྱི་རེད་བསམ། རྗོད་བྱེད་ལམ་གྱི་ཆོས་གཅིག་པོ་དེ་ལ་དབྱེ་དགོས་པ་ན་དེ་ནི་རྗོད་བྱེད་ཀྱི་གསུང་རབ་སྡེ་སྣོད་རྣམ་པ་གསུམ་ཆགས་ཀྱི་རེད་བསམ། འོ་ད་སྡེ་སྣོད་གསུམ་པ་གསུམ་པོ་དེ་ཡང་ཡང་བསྐྱར་ཕར་གྱིས་དབྱེ་དགོས་པ་ཡིན་ན་ནི་ཁྱེད་གསུང་རབ་ཡན་ལག་12་སུ་དེ་ནི་འདུག་སྟེ་གསུངས་དུས་ཙམ་ནི་ད་ཕར་དབྱེ་ནའང་དེ་རེད། གསུང་རབ་ཡན་ལག་12་གསུངས་དུས་ད། མདོ་སྡེ་ཡང་སྙིང་ལུང་བསྟན་ཚིགས་སུ་བཅད། ཆེ་བརྗོད་གླེང་གཞི་རྟོགས་བརྗོད་དེ་དག་བྱུང་། ཤེས་རབ་བརྒྱད་དང་རྨད་བྱུང་གཏན་ལ་དབབ། གསུང་རབ་ཡན་ལག་12་ལ་ཕྱག་འཚལ་གསུངས་པ་ནང་བཞིན་བྱས་ནས་ད་དེ་ལྟ་བུ་གི། འོ་ད་ལམ་གྱི་ཆོས་དེ་བསླབ་པ་སྡེ་སྣོད་རྣམ་པ་གསུམ་ལ་ཕར་དབྱེ། སྡེ་སྣོད་རྣམ་པ་གསུམ་པོ་དེ་ཡང་ནང་གསེས་སུ་ཕར་དབྱེ་དགོས་པ་དེ་གཞི་གསུམ་12་བྱས་ནས་ཕར་དབྱེ་འགྲོ་དུས་ཙམ་ནས་དེ་གསུང་རབ་ཡན་ལག་12་ཟེར་ནས་དེ་རྣམ་པ་12་དུ་ཕར་དབྱེ་འགྲོ་གི་རེད་བསམ། གསུང་རབ་ཡན་ལག་12་པོ་ཕར་ད་རུང་དབྱེ་དགོས་པ་ན་དེ་ནི་འདུལ་བའི་གི་ཆོས་གཅིག་པོ་ལྟ་བུ་དེ་འདུལ་བའི་སྡེ་སྣོད་གཅིག་པོ་དེ་ལ་21000། མདོ་སྡེའི་སྡེ་སྣོད་གཅིག་པོ་ལ་21000། མངོན་པའི་སྡེ་སྣོད་ལ་ཡང་ནང་གསེས་སུ་21000། སྡེ་སྣོད་བཞི་པ་ལ་ཡང་21000། དུག་གསུམ་ཆ་མཉམ་འདུལ་བའི་ཆེད་དུ་གསུངས་དུས་ཙམ་ནས། འོ་དེ་ཆོས་ཕུང་84000་ཟེར་འགྲོ་རྒྱུ་ཅིག་འོ་དེ་འདྲ་ཞིག་ཕར་དབྱེ་འགྲོ་རྒྱུ་ཅིག་དེ་ཚོ་ཐམས་ཅད་ད་སྤྲོ་བསྡུ་རྒྱས་བསྡུས་འདྲ་པོ་ཚུར་བསྡུ་ཚུལ་དང་ཕར་སྤྲོ་བསྡུ་བྱས་མ་བྱས་ཀྱི་ཁྱད་པར་ཙམ་ཅིག་རེད་མ། དོན་དག་བག་ས་འདྲ་པོ་དང་གོ་དོན་བཟོ་རྒྱུ་འདྲ་པོ་གཅིག་པ་གཅིག་སེང་བར་འདུག་ཅིག་གི་གནད་འགག་དེ་རེད། དེ་ནང་བཞིན་གཅིག་གིས་དེ་བརྗོད་བྱ་བསླབ་པ་གསུམ་པོ་དེ་ལ་ཕར་ལ་དབྱེ་དགོས་པ་ཡིན་ན་ནི་དེ་ནང་གསེས་སུ་ད་ཅིག་བརྗོད་བྱའི་གི་དོན་དེ་དག་ཐམས་ཅད་ལ་ཟད་པའི་གི་མཐའ་དཔོག་པའི་གི་གཏིང་ཟེར་རྒྱུ་འདྲ་པོ་དཔོག་མི་ནུས་པ་ཟད་པའི་མཐའ་མི་རྙེད་པ་ལྟ་བུ་ཅིག་བརྗོད་བྱ་ཡོད་བསྡད་པ་ཅིག་འོ་དེ་སོགས་ཐམས་ཅད་ཡིན་དུས་ད་མདོར་ན་ཚུར་བསྡུ་དགོས་ན་བསླབ་པ་རྣམ་པ་གསུམ། བརྗོད་བྱ་བསླབ་པ་རྣམ་པ་གསུམ་པོ་དེ། དེ་གསལ་གསལ་པོ་བྱས་ནས་ཚུར་བསྟན་པ་བྱེད་པའི་ཆེད་དུ་ལ། ད་དཔེར་ན་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་བརྗོད་བྱ་བྱས་ནས་དེ་གསལ་པོ་བསྟན་པའི་ཆེད་དུ་ལ་དེ་དམ་ཆོས་འདུལ་བའི་སྡེ་སྣོད་ཟེར་དགོས་རྒྱུ་འདྲ་པོ་དང་། འོ། དེ་ནང་གི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་སྒོམ་པ་ཏིང་ངེ་འཛིན་གྱི་དེ་ནི་ཆོས་ཐམས་ཅད་དེ་གསལ་པོ་ཞིབ་པོ་བསྟན་པ་བྱེད་པའི་གི་ཆེད་དུ་ལ་མདོ་སྡེའི་སྡེ་སྣོད་ཟེར་དགོས་རྒྱུ་འདྲ་པོ་དང་། འོ་དེ་མཐའ་རྣམ་པར་གྲོལ་བའི་ཤེས་རབ་ཀྱི་དེ་ནི་ཕུང་པོ་ལྟ་བུ་དང་ཤེས་རབ་དེ་བསླབ་པ་དེ་བརྗོད་བྱ་གཙོ་བོ་བྱས་ནས་བསྟན་དགོས་པའི་གི་ཆ་ནས་དེ་མངོན་པའི་སྡེ་སྣོད་ཟེར་དགོས་རྒྱུ་འདྲ་པོ། འོ་ད་དེ་འདྲའི་ཞིག་འགྲོ་དུས་དེ་སྡེ་སྣོད་རྣམ་པ་གསུམ་ཡོད་པ་རེད་གསུངས། ད་ཕར་རྒྱས་ཀྱིས་སྤྲོས་ན་དེ་འདྲ་ཞིག་སྤྲོ་དགོས་ཚུལ། ཚུར་བསྡུ་དགོས་པ་ནི་གསུང་རབ་ཡན་ལག་12ཁོངས་སུ་ཚུར་བསྡུ་འགྲོ་ཚུལ། དེ་ཡང་བསྡུ་དགོས་པ་གསུང་རབ་ཡན་ལག་12པོ་དེ་ཡང་སྡེ་སྣོད་གསུམ་གྱི་ནང་ལ་ཚུར་བསྡུ་འགྲོ་རྒྱུ། དེ་ཡང་ལུང་གི་སྡེ་སྣོད་གཅིག་གི་ནང་ལ་དེ་བསྡུ་འགྲོ་རྒྱུ་ཞིག་དེ་འདྲ་རེད་གསུངས། བརྗོད་བྱ་དོན་གྱི་ཆ་ནས་མཐའ་ཡས་པ་མུ་མེད་པ་ཡོད་པ་ཐམས་ཅད་ཚུར་བསྡུ་དགོས་ན་བསླབ་པ་གསུམ་གྱི་སྟེང་དུ་ལ་བསྡུས། བསླབ་པ་གསུམ་པོ་ཐམས་ཅད་ཚུར་བསྡུ་དགོས་ན་རྟོགས་པའི་གི་དེ་ནས་བསྟན་པ་ཟེར་རྒྱུ་གཅིག་གི་ཁོངས་སུ་དེ་བསྡུ་འགྲོ་རྒྱུ་ཅིག་འོ་དེ་ལྟ་བུ་ཅན་གྱི་རེད་གསུངས། ད་དེའི་ནང་ནས་ད་འདི་དེ་སྡེ་ཚན་གང་གི་ཕྱོགས་སུ་གཏོགས་ཀྱི་རེད་ཟེར་ཡ་འདྲ་པོ་ཅིག་བཤད་ན། ད་ཕུང་པོ་གསུམ་པའི་མདོ་ཟེར་རྒྱུ་དང་ལྟུང་བཤགས་ཀྱི་མདོ་ཟེར་རྒྱུ་ཅིག་འདི་མདོ་འདི་དེ་སྡེ་སྣོད་གསུམ་གྱི་ནང་ནས་ག་རེ་ནང་ཁོངས་སུ་གཏོགས་ཀྱི་རེད་ཟེར་ན། ད་དེ་ནི་འདུལ་བའི་སྡེ་སྣོད་རེད་གསུངས་ཏེ། མདོ་སྡེ་ཞེས་བྱ་བ་འདིར་འགྱུར་ལ་གསུངས་ཏེ། དེའི་ནང་ནས་གསུང་རབ་ཡན་ལག་12དང་། སྡེ་སྣོད་གསུམ་ལ་སོགས་པ་ཡོད་པའི་ནང་ནས་ལྟུང་བཤགས་འདི་ནི་དེའི་ནང་ནས་ནི་འདུལ་བའི་སྡེ་སྣོད་དང་དེ་འདུ་འགྲོ་གི་རེད་གསུངས་ནས། འདུལ་བའི་སྡེ་ཞེས་བྱ་བ་འདིར་འགྱུར་ལ་གསུངས། མགོན་པོ་ཀླུ་སྒྲུབ་གསུངས་ཏེ་ད་མདོ་སྡེའི་ཁོངས་སུ་གཏོགས་པ་འོ་དེ་འདྲ་དེ་འདྲ་རེད་གསུངས། ད་མདོ་སྡེའི་ཁོངས་སུ་གཏོགས་ཟེར་རྒྱུ་དེ་གཙོ་བོ་དེ་དེ་ནི་ཡ། རྟོགས་པ། ཏིང་ངེ་འཛིན་གྱི་བསླབ་པ་གཙོ་བོ་བསྟན་པར་བྱེད་པ་ཏིང་ངེ་འཛིན་སྒོམ་པ་བྱ་རྒྱུ། ད་སྒོམ་ཚུལ་བསྟན་ཡོང་རེ་དགོས་ག་ནས་མ་ལ་ཕྱག་འཚལ་བ་གི་ཡན་ལག་བཤགས་པ་བྱེད་པའི་གི་ཡན་ལག་ཕུང་པོ། བསྔོ་བའི་ཕུང་པོ་ག་རེ་བྱས་པ་ཡིན་ན་ད་སྤྱིར་བཏང་གི་དམ་པའི་ཆོས་ཚིག་རེ་རེ་ལ་ཡང་དོན་རེ་རེ་སྒོམ་རྒྱུ་མེད་མཁན་ཟེར་བའི་གི་སྒོམ་པ་ཏིང་ངེ་འཛིན་གྱི་ཆ་རྩ་ནས་མེད་མཁན་ཅིག་གིས་ནང་པ་སངས་རྒྱས་པའི་བཀའ་བསྟན་བཅོས་གང་གི་ཆེད་ན་ཆོས་རྩ་ནས་སྲིད་གི་མ་རེད། ཡོད་ཡོད་པ་ཅིག་རེད་དེ། དེའི་ནང་ནས་རྩ་བའི་ནང་གི་རྩ་གཙོ་འདོན་བྱེད་ཆེ་ཆུང་འདྲ་པོ་ཅིག་བསྟན་ཡོང་དུས། དེ་ནི་བསླབ་པ་གསུམ་གྱི་ནང་ནས་གཙོ་བོ་ཏིང་ངེ་འཛིན་གྱི་བསླབ་པ་སྒོམ་རྒྱུ་གཙོ་བོ་བསྟན། དམིགས་པ་སྒོམ་པ་གཙོ་བོ་བསྟན་འདུག་རྒྱུ་ཅིག་དེ་འདྲ་ཅིག་ཡིན་པའི་ཆ་ནས་ཡང་དེ་མདོ་སྡེའི་སྡེ་སྣོད་ཁོངས་སུ་དེ་གཏོགས་འདུག་གི་ཡོད་རེད་གསུངས་པ་རེད། འདི་འགྱུར་ལ་གསུངས། 12པོ་ནི་བསྡུ་བས་ན་སྡེ་སྣོད་གསུམ་དུ་དེ་གསུངས་ཏེ། ད་ཉིད་གོང་ནས་ཞུས་པ་ནང་གི་ད་མདོ་སྡེ་དབྱངས་སྙན་ལུང་བསྟན་ཚིགས་སུ་བཅད་མཆོད་བརྗོད་གླེང་གཞི་རྟོགས་བརྗོད་དེ་དག་བྱུང་སྐྱེས་རབས་དེ་བརྒྱད་དང་རྨད་བྱུང་གཏན་ལ་དབབ་གསུང་རབ་ཡན་ལག་12པོ་དེ་ཡང་དེ་ཚུར་བསྡུས་ཡོད་པ་ཡིན་ན་དེ་སྡེ་སྣོད་རྣམ་པ་གསུམ་གྱི་ཁོངས་སུ་བསྡུ་འགྲོ་གི་རེད་གསུངས། ད་དེ་གང་ཅི་གོང་ནས་ཞུས་པ་ནང་གི་ཞུ་ཚར་བ་དེ་རེད། སྡེ་སྣོད་གསུམ་ཟེར་གྱི་དེ་བརྗོད་བྱ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་བསྟན་པའི་ཆ་ནས་འདུལ་བ་རིན་པོ་ཆེ་འདུལ་བའི་སྡེ་སྣོད་ཟེར་རྒྱུ་འདྲ་པོ་དང་། སྒོམ་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་བསྟན་པ་ཞེས་པའི་གི་ཆ་ནས་ནི་མདོ་སྡེའི་སྡེ་སྣོད་ཟེར་འདུག་རྒྱུ་འདྲ་པོ། བསླབ་པ་ཤེས་རབ་ཀྱི་བསླབ་པ་གཙོ་བོར་བསྟན་པ་ཞེས་པའི་ཆ་ནས་ནི་མངོན་པའི་སྡེ་སྣོད་ཟེར་ནས་དེ་སྡེ་ཚན་རྣམ་པ་གསུམ་སྡེ་སྣོད་གསུམ་ཁོངས་སུ་ལ། ད་ལྟ་བཀའ་འགྱུར་རིན་པོ་ཆེ་ལ་ཁྲོད་ལ་སྡེ་དགེ་པར་མ་འདྲ་པོ་ཡིན་ན་དུམ་པ་108་ཅིག་ཡོད་ཨེ་མི་རེད་དོ། དེ་སོགས་ཐམས་ཅད་ཚང་མ་ཚུར་བསྡུ་དགོས་ན་དེ་སྡེ་སྣོད་རྣམ་པ་གསུམ་ཟེར་ནས་དེའི་ཁོངས་སུ་ལ་བསྡུ་འདུག་རེད། འདུལ་བ་མདོ་སྡེ་མངོན་པ་ཟེར་ནས་སྡེ་སྣོད་གསུམ་ཁོངས་སུ་ལ་དེ། འོ་བསྡུ་སྒྲིག་བྱེད་དགོས་ཀྱི་ཞེས་འོ་དེ་རེད། དེ་རྣམ་པ་གསུམ་གྱི་ནང་ལས་ད་ལྟ་དེ་ལྟུང་བཤགས་འདི་གང་གི་ཁོངས་སུ་གཏོགས་པ་ཅན་གྱི་རེད། སྡེ་སྣོད་གསུམ་གྱི་ནང་ག་རེའི་ཕྱོགས་སུ་གཏོགས་པ་ཅན་གྱི་རེད་ཟེར་ན་ནི། དེ་ལས་ནི་འདི་མདོ་སྡེ་ཞེས་བྱ་བར་ཡང་འགྱུར་ལ་གསུངས་ཏེ། ད་འདི་མདོ་སྡེ་ཟེར་བ་དེ་རེད་གསུངས། ད་གིན་གོང་ནས་ཞུས་ཚར་སོང་། མདོ་སྡེ་ཡིན་པའི་རྒྱུ་མཚན་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བསླབ་པ་གསུམ་པོ་སྤྱིར་བཏང་བསླབ་པ་གསུམ་ག་བརྗོད་བྱ་ཞིག་བསྟན་གྱི་ཡོད་རེད་དེ། དེའི་ནང་ནས་རྩ་བའི་ནང་གི་གཙོ་བོ་འདྲ་བོ་དེ། ད་སྒོམ་པ་ཏིང་ངེ་འཛིན་གྱི་བསླབ་པ། སྒོམ་པ་ཏིང་ངེ་འཛིན་གྱི་བསླབ་པ་དེ་གཙོ་བོ་བྱས་ནས་བསྟན་འདུག་རྒྱུ་ཅན་གཅིག་གི་དོན་ཡིན་དུས། དེ་ཡིན་པའི་ཆ་ནས་མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་ཀྱི་རེད་གསུངས། མདོ་སྡེ་ཞེས་བྱ་བ་ཡང་འགྱུར་ལ་གསུངས་པ་རེད། དེ་གཙོ་བོ་ནི་ཐེག་པ་ཆེན་པོའི་འདུལ་བ་ཡིན་ཏེ་གསུངས་ཏེ། ད་གཙོ་བོ་དེ་ཐེག་པ་ཆེན་པོའི་འདུལ་བ་དང་འབྲེལ་བསྡད་པ་ཅིག་ཡོད་རེད་གསུངས། ད་མདོ་སྡེ་ཟེར་དུས་འདུལ་བ་དང་ཚུལ་ཁྲིམས་བརྗོད་བྱ་ཚུལ་ཁྲིམས་ཀྱི་བསླབ་པ་དང་རྩ་ནས་མ་འབྲེལ་བ་གི་སྒོམ་པ་ཏིང་ངེ་འཛིན་ཟེར་མཁན་བསླབ་པ་ཅིག་ཡང་སླེབས་ཀྱི་མ་རེད་བ། སྒོམ་པ་ཏིང་ངེ་འཛིན་དང་རྩ་ནས་མ་འབྲེལ་བའི་ཅིག་གི་བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་གྱི་ཡོད་མ་རེད་རྩ་ནས། དེ་དོན་གྱི་ཐོག་ནས་ནི་ད་བསླབ་པ་གསུམ་པོ་ཐམས་ཅད་གཅིག་འདྲེས་ལ་གཅིག། གཅིག་གཅིག་བརྟེན་ཡོད་པ་ཅིག་ཤ་སྟག་རེ་འབྲེལ་བ་ཡོད་པ་ཅིག་དེ་ཡིན་དུས་རྒྱུད་བཞིའི་སྡེ་སྣོད་གསུམ་པོ་དེ་བོ་མཐའ་གཅིག་ཏུ་བསྡུ་བ་ཡིན་ན་མདོ་སྡེ་མིན་པས་ཁྱབ་པ་དང་མདོ་སྡེ་ཡིན་ན་མངོན་པ་མིན་པས་ཁྱབ་པ་ལ་སོགས་དེ་འདྲའི་ཆེད་ཀྱི་ཁ་མཚར་བྱས་ནས་ཅིག་ལྟ་ས་ར་གྱི་སྟོང་གཅིག་རྩོད་རྙོག་འདྲ་བོ་བྱས་བསྡད་པ་ཡིན་ན་འོ་དེ་རྩོད་པ་རྒྱག་རྒྱུ་མེད་པ་འདྲ་བོ་ཁ་མཚར་བྱེད་རྒྱུ་དེ་འདྲ་ཡོད་མ་རེད། ད་དེ་ན་ཐམས་ཅད་གཙོ་ཆེ་ཆུང་སྒོ་ནས་དེ་ནས་སྡེ་ཚན་སོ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 འི་ཕྱོགས་སུ་གཏོགས་འདུག་རྒྱུ་འདྲ་བོ་དང་གཏོགས་པ་དེ་གཏོགས་དགོས་རྒྱུ་ཅིག་དེ་འདྲ་རེད། འདི་ཡིན་དུས་གཙོ་བོ་ནི་ཐེག་པ་ཆེན་པོའི་འདུལ་བ་ཡིན་ཏེ་གསུངས་དུས་ད་ཐེག་པ་ཆེན་པོའི་འདུལ་བ་དང་འབྲེལ་བསྡད་ཀྱི་འདུག་གསུངས་རེད། དེ་འབྲེལ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་སྡེ་སྣོད་གསུམ་གྱི་ཁོངས་ནས་འདི་མདོ་སྡེ། སྒོམ་པ། ཏིང་ངེ་འཛིན་གྱི་བསླབ་པ་གཙོ་བོ་བསྟན་པའི་གི་སྡེ་སྣོད་ཅིག་རེད་དེ་ཡོད་རེད་དེ། དེ་ཡིན་ན་ཡང་འདི་ཐེག་པ་ཆེན་པོ་དང་ཆུང་ངུ་རྣམ་པ་གཉིས་སུ་བཤད་པའི་ཐེག་པ་ཆེན་པོ་ཐུན་མོང་མིན་པ་ལ་ལྟོས་དགོས་པ་ཡིན་ན། ད་འདི་ཐེག་པ་ཆེན་པོའི་གི་འདུལ་བ་དང་འབྲེལ་བསྡད་པའི་འདུལ་བའི་ཁོངས་སུ་ལ་ཡང་དེ་འབྲེལ་བ་ཧ་ཅང་གི་ཆེན་པོ་ཡོད་བསྡད་པ་ཅན་གྱི་རེད་ཡིན་ཏེ་གསུངས་རེད། དེ་སྒྲུབ་པ་བྱ་རྒྱུ་ཅན་གྱི་ཁོང་གི་དམ་བཅའ་བཞག་པ་རེད། ཀླུ་སྒྲུབ་ཟེར་བ། དེ་སྒྲུབ་བྱེད་ཀྱི་རྟགས་གསལ་འདྲ་བོ་དང་དེ་གཏན་ཚིགས་ག་འདྲ་བོ་དེ་རྟགས་གཏན་ཚིགས་ག་རེ་བཀོད་དགོས་འདུག་ཟེར་ན། གཞི་དང་ཡན་ལག་གཉིས་ཀ་བརྟེན་པའི་ཕྱིར་རོ་གསུངས་པ་གི་འདུག་ད་དེ་རེད། རྟགས་གཏན་ཚིགས་འདྲ་བོ་རྒྱུ་མཚན་དེ་རེད། གཞི་དང་ཡན་ལག་གསུངས་དུས་ཙ་ནས་ད་གཞི་ཟེར་རྒྱུ་དེ་བསྲུང་བྱ་སྡོམ་པ་དང་བསླབ་པ་རེད། སྡོམ་པ་དང་བསླབ་པ་ཟེར་རྒྱུ་ཅན་དེ་ལ་ཚུལ་ཁྲིམས་ཟེར་རྒྱུ་ཅན་དེ་རེད། ཚུལ་ཁྲིམས་དེ་ལ་དབྱེ་དགོས་པ་ན་ཕྱི་སོ་སོར་ཐར་པའི་ཚུལ་ཁྲིམས་དང་སྡོམ་པ། དེ་ཉན་ཐོས་ཀྱི་སྡོམ་པ་ཟེར་དུས་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་དེ་རེད། བྱང་ཆུབ་སེམས་དཔའི་བསླབ་པ་དང་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་ཟེར་རྒྱུ་ཅན་དེ་དག་ཐམས་ཅད་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་ཟེར་རྒྱུ་ཅན་དེ་རེད། གསང་བ་སྔགས་ཀྱི་འདི་དེ་ནི་སྡོམ་པ་དང་དམ་ཚིག་ཟེར་རྒྱུ་ཅན་དེ་དམ་ཚིག་གི་སྡོམ་པ་ཟེར་རྒྱུ་ཅན་དེ། དེ་སྡོམ་པ་ཁོ་རང་ལ་ཡང་ད་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་དེ་ལ་ཉན་ཐོས་ཀྱི་བསླབ་པ་ཕྱི་སོ་སོར་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་བསླབ་པ། བྱང་ཆུབ་སེམས་ཀྱི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ། དམ་ཚིག་གི་སྡོམ་པ་ཟེར་ནས་ཨོ་ད་དེ་བཤད་འདོད་ཀྱི་དེར་ཕྱི་ནང་གསང་གསུམ་གྱི་བསླབ་པ་རྣམ་པ་གསུམ་ཀ་གསུམ་ཀ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པ་འདྲ་འདྲ་རེད། ཉན་ཐོས་པའི་ཚུལ་ཁྲིམས་ཀྱི་བསླབ་པ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་བསླབ་པ། གསང་བ་སྔགས་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནས་དེ་རྣམ་པ་གསུམ་པོ་དེ་སོ་སོ་བཞག་རྒྱུ་རེད། ཐེག་པ་ཆེན་པོ་ལ་དེ་ནང་གི་གཅིག་གི་སྒོམ་པ་ཏིང་ངེ་འཛིན་ལ་ཡང་ཉན་ཐོས་པའི་གི་སྒོམ་པ་ཏིང་ངེ་འཛིན། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། དེ་ནང་གི་ཉན་ཐོས་པ་གི་ཤེས་རབ་ཀྱི་བསླབ་པ། དེ་ནང་གི་ཐེག་པ་ཆེན་པོ་སྤྱི་གི་དེ་ནི་ག་རེ་ཟེར་དགོས་རེད། ད་ཤེས་རབ་ཀྱི་བསླབ་པ་ཟེར་རྒྱུ་དང་ཏིང་ངེ་འཛིན་གྱི་བསླབ་པ་ལ་སོགས་པ་མི་འདྲ་བ་མི་འདྲ་བ་ལྟ་བ་མི་འདྲ་བ་མི་འདྲ་བ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་སྒོམ་པ་ཡང་དེ་སྒོམ་ཚུལ་མི་འདྲ་བ་སྒོམ་བྱ་སྒོམ་བྱེད་སྒོམ་ཚུལ་གསུམ་ཀ་གི་ཐོག་ནས་མི་འདྲ་བ་མི་འདྲ་བ་རིམ་པ་སླེབས་འདུག་རྒྱུ་ཅིག་ཡོད་པ་ཅིག་དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་རྟོག་བཅས་དཔྱོད་པའི་ཤེས་རབ་ཀྱི་བསླབ་པ་དེ་སོགས་ཐམས་ཅད་ལ་མི་འདྲ་བ་མི་འདྲ་བའི་འབྲས་བུ་འོང་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་ནི་ད་ཐབས་མི་འདྲ་བ་རྣམ་པ་དགུ་དང་ཐབས་ཀྱི་ཐེག་པ་མི་འདྲ་བ་རྣམ་པ་དགུ་གི་གདུལ་བྱ་རིགས་ཅན་མི་འདྲ་བ་རྣམ་པ་མང་པོ་ཅིག་རྒྱུད་རྟོགས་པར་བྱེད་པ་དང་རྒྱུད་དྲང་བར་བྱེད་པ་དང་རྒྱུད་ཡོངས་སུ་འབྲས་བུ་གཡུར་ཟ་བའི་ཆེད་དུ་ལ་དེ་རྒྱལ་བ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཐམས་ཅད་ཀྱིས་དེ་འདྲའི་བྱས་ནས་མར་བསྟན་བསྡད་པ་ཡིན་དུས། དེ་ནང་གསེས་ས་ལ་ཉན་ཐོས་ཉན་ཐོས་ཁོ་རང་ལ་ཡང་ཉན་ཐོས་ཀྱི་སྡེ་སྣོད་རྣམ་པ་གསུམ། ཐེག་པ་ཆེན་པོ་ལ་ཡང་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་གི་དེ་ནི་གི་ག་རེ་ཟེར་གི་སྡེ་སྣོད་རྣམ་པ་གསུམ། གསང་བ་སྔགས་ཀྱི་སྡེ་སྣོད་རྣམ་པ་གསུམ་ཟེར་ནས་དེ་ནང་གསེས་ནང་གསེས་ས་ལ་མི་འདྲ་བ་མི་འདྲ་བ་དེ་འདྲའི་བཤད་རྒྱུ་ཡོད་པ་དེ་འདྲ་རེད། དེ་ཡོད་འདི་དུས་ནང་ལ་དེ་འདྲ་བཤད་འོང་དུས་ཙ་ནས་ནང་གསེས་སུ་བཤད་དགོས་པ་ཡིན་ན་ནི། ད་འདི་ལྟུང་བཤགས་ཟེར་རྒྱུ་དང་ཕུང་པོ་གསུམ་པོའི་གི་མདོ་ཟེར་འདུག་རྒྱུ་ཅིག་འདི་ནི་ཐེག་པ་ཆེན་པོའི་གི་འདུལ་བའི་ཁོངས་སུ་གཏོགས་གི་འདུག་གསུངས་རེད། དེ་གཏོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཞི་དང་ཡན་ལག་གཉིས་ཀ་བསྟན་གི་འདུག་གསུངས། གཞི་དང་ཡན་ལག་ཟེར་རྒྱུ་དེ་རེད་གོ། དཔེར་ན་ཕྱི་སོ་སོར་ཐར་པའི་སྡོམ་པ་ཡིན་ནའང་གཅིག་པ་རེད། ནང་བྱང་ཆུབ་སེམས་དཔའི་བསླབ་སྡོམ་གྱི་སྐབས་ཡིན་ན་འདྲ་འདྲ་རེད། གསང་བ་སྔགས་ཀྱི་དམ་ཚིག་གི་སྐབས་ཡིན་ན་འདྲ་འདྲ་རེད། དང་པོ་སྡོམ་པ་མ་ཐོབ་པ་ཐོབ་པར་བྱ་བའི་གི་ཚུལ་གཅིག་དགོས་རེད། དེ་ལ། ཐོབ་པ་ཐོབ་ཚར་དུས་ཙ་ནས་ཐོབ་པ་མི་ཉམས་པ་སྲུང་བའི་གི་ཐབས་གཅིག་དགོས་རེད། གསུམ་པ་དེ་ཉམས་ཡོང་གི་རེད། ཉམས་འོང་དུས་གང་ལ་ཉམས་པ་ཕྱིར་བཅོས་ཚུལ་གྱི་ཐབས་ཟེར་ནས་དེ་རྣམ་པ་གསུམ་སླེབས་འདུག་གི་ཡོད་རེད། དེ་སླེབས་འོང་དུས་ཙ་ནས་དཔེར་ན་ཕྱི་སོ་སོར་ཐར་པའི་སྡོམ་པ་ཡིན་ན་དང་པོ་མ་ཐོབ་པ་ཐོབ་པ་བྱེད་དགོས་རེད། ཐོབ་པ་མི་ཉམས་པ་སྲུང་དགོས་ཀྱི་རེད། ཉམས་འོང་པའི་སྐབས་སུ་དེ་ནས་ཡང་གསོ་སྦྱོང་བྱས་ནས་དེ་ཡར་གསོ་བའི་གི་ཚུལ་ཟེར་ནས་ཁོ་རང་ཁོ་རང་འདུལ་བ་ཉན་ཐོས་ཁོ་རང་གི་འདུལ་བ་མདོ་ཡི་ནང་ནས་སྐྱེ་འོང་འདུག་ཅིག་ཅིག་དེ་རེད། གསོ་སྦྱོང་བྱེད་སྟངས་ག་འདྲ་རེད་ཟེར་རྒྱུ། དེ་ནང་གི་བྱང་ཆུབ་སེམས་དཔའི་གི་དེ་བསླབ་པ་རྣམ་པ་གསུམ་གྱི་བསླབ་པའི་སྐབས་ནས་གསུངས་ནས་གཏོང་བཞག་པ་ཡིན་ན་ཡང་བྱང་ཆུབ་སེམས་དཔའི་གི་བསླབ་པའང་བྱང་ཆུབ་སེམས་ཀྱི་སྡོམ་པ་དེ་དང་པོ་མ་ཐོབ་པ་ཐོབ་པ་བྱེད་པའི་གི་རྒྱུ་རྐྱེན་ཚུལ་ག་འདྲ་རེད་ཟེར་རྒྱུ་དེ། ཐོབ་ཚར་དུས་ཙ་ནས་བྱང་ཆུབ་སེམས་དཔའི་བསླབ་སྡོམ་དེ་མི་ཉམས་པ་སྲུང་བའི་གི་ཐབས་ག་འདྲ་ཞིག་སྲུང་དགོས་ཀྱི་རེད་ཟེར་ཚུལ། འོ་ད་དེ་གི་བསླབ་པ་དེ་ཉམས་སོང་ན་དེ་ཉམས་པ་ཕྱིར་བཅོས་ཚུལ་དང་དེ་ནས་ཉམས་པ་དེ་སྦྱོང་ཚུལ་བཤགས་ཚུལ་ད་ག་འདྲ་བྱེད་དགོས་རེད་ཟེར་འོང་དུས། འོ་ད་དེ་རེད་ཟེར་ནས་ད་འདི་ནས་མི་ལྟུང་བ་བཤགས་ལྟུང་བ་བཤགས་ཟེར་གི་འདུག་བ། ལྟུང་བ་བཤགས་ཟེར་དུས་ཙ་ནས་དང་པོ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱང་ཆུབ་རྣམ་མཁྱེན་གྱི་འབྲས་བུ་ཐོབ་པར་བྱ་བའི་གི་དོན་དུ་ལ་དེ་བྱང་ཆུབ་སེམས་དཔའི་གི་བསླབ་སྡོམ་དེ་མ་ཐོབ་པ་ཐོབ་པ་བྱེད་དགོས་ཀྱི་རེད། ཐོབ་པ་དེ་མི་ཉམས་པ་སྲུང་དགོས་ཀྱི་རེད། གལ་སྲིད་ཉམས་སོང་བ་ཡིན་ན་དེ་ཉམས་པ་དེ་ཕྱིར་བཅོས་ཚུལ་དང་ཉམས་པའི་གི་སྡིག་པ་དང་སྒྲིབ་པ་ཉེས་ལྟུང་གི་ལྟུང་བ་དེ་སོགས་ཐམས་ཅད་ད་ནང་པའི་ཆོས་བཞི་ལྟུང་བ་ལྔ་ལྔ་བརྒྱད་ལ་སོགས་པའི་བྱང་སེམས་བསླབ་པ་ཉམས་སོང་བ་ཐམས་ཅད་ག་འདྲ་བྱས་ནས་སྦྱོང་དགོས་ཀྱི་རེད་ཟེར་འོང་དུས། འོ་ད་སྦྱོང་སྟངས་འདི་འདྲ་ཞིག་སྦྱོང་ཤོག་ཟེར་ནས་དེ་ལྟུང་བ་བཤགས་ཚུལ་ཟེར་ནས་ད་ལྟུང་བཤགས་འདི་དང་པོ་ཕྱག་འཚལ་བའི་སྡིག་སྦྱོང་སྡིག་པ་སྦྱོང་བའི་གི་ཆེད་དུ་ལ་དེ་ནས་ཕྱག་འཚལ་བའི་གི་ཕུང་པོ། དེ་སྡིག་པ་ཐམས་ཅད་ནི་ད་གཏིང་ནས་དག་པར་བྱེད་པའི་ཆེད་དུ་ལ་དེ་ནས་བཤགས་པའི་གི་ཕུང་པོ། དེ་ནས་དེ་ལྟར་དགེ་བ་བྱས་ཚད་ཐམས་ཅད་ད་གཞན་ནས་སེམས་ཅན་གཞན་དོན་བསྔོ་བར་བྱེད་པའི་ཕུང་པོ། ཕུང་པོ་རྣམ་པ་གསུམ་ཚང་བའི་གི་སྟོབས་ཀྱི་སྒོ་ནས་དེ་བཤགས་སྦྱོང་བྱེད་ཤོག་ཟེར་ནས་ད་དེ་ཏིང་ངེ་འཛིན་གྱི་ག་རེ་ཟེར་གི་རེད། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་གི་བསླབ་པ་བཞི་དང་གསུངས་པའི་དེ་རྒྱུ་མཚན་དེ་དེ་རེད། གཞི་བསྲུང་བྱ་བྱང་ཆུབ་སེམས་དཔའི་བསླབ་སྡོམ་མ་ཐོབ་པ་ཐོབ་པར་བྱེད་པ་ཐོབ་པ་མི་ཉམས་པར་བྱེད་ཚུལ་དེ་ཤུགས་ལ་བསྟན་འདུག་གི་ཡོད་རེད། གལ་སྲིད་ཉམས་སོང་ན་ད་ག་འདྲ་བྱས་ནས་སྦྱོང་དགོས་ཀྱི་རེད་ཟེར་དུས། འོ་ད་ལྟུང་བཤགས་འདི་འདོན། འདི་སྒོམ། འདི་སྒྲུབ། འདི་འདྲ་ཞིག་ཕུང་པོ་གསུམ་པོ་འདི་ཉམས་ལེན་བྱས་ནས་དེ་ནས་གི་ལྟུང་བ་ཐམས་ཅད་དག་ཐུབ་ཀྱི་རེད། ལྟུང་བ་ཐམས་ཅད་ཕྱིར་བཅོས་ཐུབ་ཀྱི་རེད་ཟེར་ནས་གསོ་ཐུབ་ཀྱི་རེད་ཟེར་ནས། འོ་ད་དེ་བསྟན་འོང་དུས་ཙང་ནས་དེ་ཡན་ལག་གཉིས་ཀ་བསྟན་པའི་ཕྱིར་གཞི་དང་ཡན་ལག་གཉིས་ཀ་བསྟན་ཟེར་རྒྱུ་དེ། བསླབ་པ་བསྲུང་བྱ་གྱུར་པའི་བྱང་ཆུབ་སེམས་དཔའི་གི་བསླབ་པའི་གི་གཞི་དེའོ་ཤུགས་ལ་བསྟན་འདུག་གི་འདུག་ལ། དེ་ལ་ཉམས་སོང་ན་ཉམས་པ་སླར་བཅོས་ཚུལ་དང་ཕྱིར་གསོ་ཚུལ་དེ་ད་འདི་ཐོག་ནས་སྡིག་སྦྱོང་བྱེད་དགོས་ཀྱི་རེད་ཟེར་ནས། དེ་ཡན་ལག་ཟེར་ཏེ་ད་དེ་སྦྱོང་བ་གསོ་ཚུལ་དེ་འདི་ཡན་ལག་ཟེར་བ་དེ་དེ་རེད། ཡན་ལག་དང་བཅས་པ་བསྟན་པའི་ཕྱིར་གསུངས་རེད། དེ་ཡིན་དུས་འདི་བྱང་ཆུབ་སེམས་དཔའི་གི་ཆོས་དེ་ཐུན་མོང་མིན་པ་ལ་ལྟོས་དགོས་པ་བྱང་ཆུབ་སེམས་དཔའི་བསླབ་སྡོམ་དེ་གི་དོན་བཙལ་ན་དེ་འདུལ་བ་ཡང་། བསྲུང་བྱ་གྱུར་པའི་བྱང་ཆུབ་སེམས་དཔའི་གི་འདུལ་བ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་རྒྱུ་ཅན་དེ་བྱང་ཆུབ་སེམས་དཔའི་བསླབ་པ། དེ་ཉམས་ན་ཕྱིར་བཅོས་ཚུལ་བཅས་པའི་ཡན་ལག་བཅས་པ་དེ་བསྟན་འདུག་དུས་འདི་འདུལ་བའི་ཁོངས་སུ་གཏོགས་པ་ཡིན་ཟེར་ནའང་འགྲིག་གི་འདུག་གསུངས་རེད། འོ་དེ་ནང་བཞིན་གྱི་ད་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་གསང་བའི་གི་དམ་ཚིག་ཟེར་འོང་རྒྱུ་ཅིག་དེ་ཡང་མ་ཐོབ་པ་བླ་མེད་ལ་ཆ་རྐྱེན་མང་པོ་ཚང་དགོས་རེད། སློབ་མ་ལ་ཆ་རྐྱེན་མང་པོ་ཚང་དགོས་རེད། རྒྱུ་རྐྱེན་མང་པོ་ཚང་བ་དེ་ལ་བརྟེན་ནས་དེ་མ་ཐོབ་པ་ཐོབ་པ་བྱེད་དགོས་རེད། ཐོབ་ཚར་དུས་དམ་ཚིག་དེ་སྲོག་བཞིན་དུ་སྲུང་དགོས་ཀྱི་རེད། སྲོག་བཞིན་དུ་སྲུང་ཀྱང་ད་རུང་ཉམས་པ་ཤོར་ན་དེ་ཉམས་པ་བྱ་ཚུལ་དེ་ཉམས་པ་དེ་དག་ཐམས་ཅད་ཕྱིར་བཅོས་ཚུལ་བྱས་ནས་ད་གསོ་སྦྱོང་བྱེད་དགོས་ཀྱི་རེད། ཡང་དེ་ཕྱིར་བཅོས་ཚུལ་དུ་བྱས་པ་ཟེར་ནས་འོ་གསང་སྔགས་ཁོ་རང་གི་དེ་འོང་གི་ཡོད་རེད། ད་དེའི་ནང་ནས་གཙོ་ཆེ་བ་དེ་འདི་བྱང་ཆུབ་སེམས་དཔའི་གི་བསླབ་པ་མ་ཐོབ་པ་ཐོབ་པ་ཐོབ་པ་མི་ཉམས་པ་སྲུང་བ་དེ་སྲུང་མ་འདུག་པ་ག་དེ་ཉམས་སོང་བ་ཐམས་ཅད་དེ་ད་བཤགས་བཟོ་བྱེད་དགོས་ན་དེ་ལྟུང་བཤགས་འདི་གི་ཕུང་པོ་གསུམ་པོ་དེ་གི་ཉམས་ལེན་གྱིས་གསུངས་པ་ཅིག་ད་དེ་ཆེད་དུ་བསྟན་བཞག་རྒྱུ་ཅིག་གཙོ་བོ་རེད་དེ་རེད་བ། དེ་ཡིན་དུས་ཙང་ནས་ཐེག་པ་ཆེན་པོའི་གི་འདུལ་བའོ་ཡིན་ཏེ་གསུངས་པའི་གི་དོན་དག་འདྲ་པོ་དེ་རེད། དེ་གོ་དོན་དེ། དེ་ད་དེ་ཐེག་པ་ཆེན་པོ་ཁོ་ནའི་གི་བྱང་ཆུབ་སེམས་དཔའི་བསླབ་སྡོམ་དེ་ཉམས་སོང་ན་འདི་གི་དག་ཐུབ་ཀྱི་ཡོད་ས་རེད་མ་གཏོགས་ཅིག་ཕྱི་སོ་སོར་ཐར་པའི་སྡོམ་པ་ཉམས་ན་དང་འདི་དག་ཐུབ་ཀྱི་ཡོད་ས་མ་རེད། གསང་བ་སྔགས་ཀྱི་དམ་ཚིག་ཉམས་པ་ཐམས་ཅད་ལ་འདི་དག་ཐུབ་སུ་ཡོད་ས་མ་རེད། ཡང་རྟོག་གེ་བ་ཐམས་ཅད་དེ་འདྲ་དྲན་རྒྱུ་མོ་ཉན་ནི་མ་རེད་མ་གཏོགས་ཅིག་བོད་ཀྱི་དེ་ཡང་ནོར་འགྲོ་གི་ཡོད་རེད། འཁྲུལ་འགྲོ་གི་ཡོད་རེད། ད་ཐེག་པ་ཆེན་པོའི་བཀའ་ཆེན་འདུལ་བའི་བསླབ་སྡོམ་བྱང་ཆུབ་སེམས་དཔའི་བསླབ་པ་ཉམས་པ་ཐམས་ཅད་འདི་གི་ཕྱིར་བཅོས་ཐུབ་ཀྱི་ཡོད་ན། ཕྱི་སོ་སོར་ཐར་པའི་སྡོམ་པ་ཉམས་པ་དང་དེ་བས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་དེ་ཕྱིར་བཅོས་ཚུལ་དང་གསོ་སྦྱོང་བྱེད་ཚུལ་དེ་ལས་ལྷག་གི་ཡོད་རེད་དེ། ད་ཉན་ཐོས་ཁོ་རང་ཁོ་རང་གིས་བཤད་འོང་དུས་ཙང་ནས་ནི་ཡང་གསུངས་པ་རེད་གོ། ཕྱི་སོ་སོར་ཐར་པའི་སྡོམ་པ་དེ་ཁྱེད་ཉམས་ཚར་བའི་སྐབས་སུ་ནི། བསྐལ་པ་འབུམ་ཕྲག་བརྒྱ་ཡི་བར་དུ་རབ་ཏུ་བཀྲ་ཤིས་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་གྱི་རེད་ཟེར་བྱས་ནས། དེ་ནས་ཡང་ཕྱིར་བཅོས་ཚུལ་ཞིག་དང་བཤད་པ་རེད་དེ། དེ་སོགས་ཐམས་ཅད་ཡང་དུས་ཚོད་ཐུང་ཐུང་ལ་སོགས་པ་དེ་སོགས་ཐམས་ཅད་བཤད་པ་རེད། ད་དེར་བརྗོད་དགོས་པ་མང་པོ་ཅིག་དེ་སོགས་ཐམས་ཅད་འཕྲོས་དོན་མང་པོ་འཕྲོས་བསྡད་ན་དུས་ཚོད་རྫོགས་རུང་འདྲ་པོ་ཅིག་རེད་རེད། དེ་ལྷག་པར་ཕྱི་སོ་སོར་ཐར་པའི་སྡོམ་པ་ཤོར་སོང་བ་ཡིན་ན་སྡོམ་པ་ཤོར་ལུགས་ཤོར་སྟངས་མང་པོ་ཡོད་ནི་རེད། རྩ་བ་བཞི་པོ་གི་ཕམ་པ་བཞི་པོ་གང་རུང་བྱུང་སོང་ན། དེ་ལ་དེར་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་རེ་བཞི་རེ་ཚང་བའི་སྟོབས་ཀྱི་སྒོ་ནས་དེ་ཕམ་པ་དེ་བྱུང་དགོས་ཀྱི་རེད། དེ་སོགས་ཐམས་ཅད་ལ་འཆབ་བཅས་དང་འཆབ་མེད་ལ་སོགས་པའི་སྒོ་ནས་ཕམ་པ་བྱུང་སྟངས་མང་པོ་ཡོད་ནི་རེད། དེ་ཕམ་པ་འཆབ་བཅས་ཚེ་འདི་གསོ་མི་རུང་པ་ཡིན་དུས་ཙང་ནས་ད་ཕམ་པ་འཆབ་མེད་འདྲ་ཅིག་ཡིན་ན་ནི་དེ་ཉམས་ཆོག་གི་རེད། གསོ་ཆོག་གི་རེད། གསོ་སྦྱོང་བྱེད་ཆོག་གི་རེད། ད་ཕམ་པ་འཆབ་བཅས་འདྲ་ཅིག་ཡིན་ན་ཚེ་འདི་གསོ་མི་རུང་ཟེར་དུས་ཙང་ནས་ད་ཅི་རྫ་བེར་པོ་ཆག་པ་དང་ཤིང་ཏཱ་ལའི་མགོ་བོ་བཅད་པ་ལྟ་བུ་ཅན་གྱི་ཡིན་ཟེར་ཏེ་དཀའ་བས་སྤྱད་པ་ནང་བཞིན་བྱས་ནས་ཚུར་ཚ་ལ་བརྒྱབ་ན་བཅག་རྒྱུ་ཡོད་མ་རེད། ཚེམ་པོ་བརྒྱབ་ན་འཚེམ་རྒྱུ་ཡོད་ནི་མ་རེད། ཆག་ནི་ཆག་རྐྱང་ཨེ་མི་རེད། དེ་ནང་བཞིན་བྱས་ཏེ་སོ་སོར་ཐར་པའི་སྡོམ་པ་དེ་ཕམ་པ་འཆབ་བཅས་བྱུང་ཚར་ནས་བཟུང་སྟེ་ཚེ་འདི་ལ་གསོ་ཐུབ་ཀྱི་མ་རེད་ཟེར་ནས་སྲོག་ཐག་བཅད་ནས་དེ་ཉན་ཐོས་ཁོ་རང་ལ་སྲོག་ཐག་མེད་སོ་རེད་དེ། ཉན་ཐོས་ཁོ་རང་ལ་མེད་པ་ཙམ་གྱིས་ནི་ཕྱི་ནང་པ་སངས་རྒྱས་པ་ལ་མེད་པས་ཁྱབ་ཀྱི་ཨེ་རེད་ཟེར་དེ་ཁྱབ་པ་རྩ་ནས་ཡོད་ནི་མ་རེད། དེ་གི་ཐབས་དང་ཐེག་པ་དེ་དག་ཐམས་ཅད་ནི་ད་ཐབས་ཀྱི་ཐེག་པ་ཟེར་རྒྱུ་འདྲ་པོ་དང་དེ་གོང་མའི་ཐེག་པ་ཟེར་རྒྱུ་འདྲ་པོ་དང་དེ་བྱང་ཆུབ་སེམས་དཔའི་བསླབ་པ་དེ་སོགས་ཐམས་ཅད་ལ་ཡར་ལྟོས་བཞག་པ་ན་ཕྱི་སོ་སོར་ཐར་པའི་སྡོམ་པ་ཉམས་ཚད་ཐམས་ཅད་ཡང་ད་ཅི་དེ་ཚད་དང་ལྡན་པའི་གི་དགེ་བ་ཆེ་ཕྲ་ག་རེ་ཡིན་ན་ཡང་མདོར་ན་ཅིག་ག་རེ་ཟེར་གི་ཟག་བཅས་ཀྱི་གཉེན་པོ་ཡོད་ནི་རེད། ཟག་མེད་ཀྱི་གཉེན་པོ་ཡོད་ནི་རེད། ཟག་བཅས་ཀྱི་སྡིག་པ་སྦྱོང་བ་ཞེས་པ་ལ་སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་བཤགས་སྦྱོང་བྱས་ན། ད་སྡིག་པ་ག་འདྲ་ཅིག་བྱས་ན་བཤགས་རྒྱུ་མེད་པའི་སྡིག་པ་རྩ་ནས་མི་སྲིད་ཟེར་དགོས་རྒྱུ་ཅིག་དེ། འོ་ད་དེ་གི་ཁས་ལེན་བྱེད་རྒྱུ་ཅིག་དེ་རེད། དེ་ཁས་ལེན་སྡིག་པ་ལ་ཅི་ཡོན་ཏན་མེད་ན་ཡང་དེ་བཤགས་ན་དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་ཡིན། སྡིག་པའི་ཡོན་ཏན་དེ་དང་མི་ལྡན་སྡིག་པ་རྩ་ནས་མི་སྲིད་ཟེར་རྒྱུ་ཅིག་དེ། ཐབས་ལ་མཁས་པ་ཐུགས་རྗེ་དང་ལྡན་པ་དེ། ད་ཡ་གི་གོང་གི་བྱང་ཆུབ་སེམས་དཔའི་སྐབས་ལྟ་བུ་དང་གསང་བ་སྔགས་ཀྱི་དམ་ཚིག་གི་སྐབས་དེ་སོགས་ཐམས་ཅད་འོང་འདུག་རྒྱུ་ཡིན་དུས། འོག་མའི་གི་སྡོམ་པ་ཉམས་པ་དེ་སོགས་ཐམས་ཅད་ནི་གོང་མའི་གི་ཐབས་ཀྱི་ཐེག་པ་ལ་ལྟོས་དགོས་ན་ལས་སླ་བའི་སྟོབས་ཀྱི་སྒོ་ནས་གསོ་སྦྱོང་ཞིག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་འདི་གི་ལྟུང་བཤགས་ཕུང་པོ་གསུམ་པོ་འདི་སོགས་ཐམས་ཅད་ཀྱི་སྡོམ་པ་གོང་མ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་བསླབ་སྡོམ་ལྟུང་བ་ཉམས་ཚད་ཐམས་ཅད་ཡང་འདི་གི་བཤགས་སྦྱོང་ཞིག་ཐུབ་ཀྱི་ཡོད་ན། དེ་ཕྱི་སོ་སོའི་ཐར་པའི་གི་སྡོམ་པ་ཉམས་ཚད་ཐམས་ཅད་ཡང་དེ་ལས་ཀྱང་བཤགས་པ་བྱས་པ་ལ་ད་མཆོག་ཏུ་གྱུར་པ་ཅིག་ཅིག་ཡིན་པ་སྨོས་རྩ་ནས་མི་དགོས་པ། འོ་དེ་འདྲ་ཅིག་ཅིག་རེད། དེས་མ་ཟད་པ་གི་ཐེག་པ་གོང་མའི་གི་གསང་སྔགས་ཀྱི་རྒྱུད་སྡེ་ག་ནས་བཤད་པ་ནང་གི་གསུངས་མི་གི་སྔགས་ཀྱི་དམ་ཚིག་ཉམས་པ་དེ་སོགས་ཐམས་ཅད་ཡིན་ན་ཡང་ཕུང་པོ་གསུམ་པ་འདི་ཉམས་ལེན་བྱེད་པ་ཐམས་ཅད་ཀྱིས་དེ་སྦྱོང་མི་ནུས་པ་དང་མི་བཏུབ་པ་དེ་རྩ་ནས་མི་སྲིད་པ་ལྟ་བུ་དེ་འདྲ་རེད། སྦྱོང་དང་མི་སྦྱོང་ཟེར་ཏེ་ཨེ་ཐུབ་མི་ཐུབ་ཨེ་ལྟ་མི་ལྟ་དེ་གདུལ་བྱ་གང་ཟག་རང་རང་སོ་སོ་གི་བློ་དང་ཆ་རྐྱེན་ལ་རག་ལས་དགོས་པ། ཁོ་རང་རག་ལས་པ་ཅན་གྱི་རེད་མ་གཏོགས་བཅོས་པའི། འོ་ད་དེ་ཆ་རྐྱེན་ཚང་བ་ཅན་དང་སྟོབས་བཞི་ཚང་བ་ཅན་གྱི་སྒོ་ནས་ཕུང་པོ་གསུམ་པོ་ཉམས་ལེན་བྱས་པ་ཡིན་ན་ནི་དེ་སྡིག་ཏུ་སྡིག་པ་ཐམས་ཅད་ཡང་ཞིག་སྦྱོང་ཐུབ་ཀྱི་ཡོད་ཚུལ་གསུངས་རྒྱུ་ད་འོག་ནས་མར་རིམ་པ་བཞིན་དུ་སླེབས་འོང་རེད། ཨེ་རེད། འོ་དེ་འདྲའི་ལྟ་བུ་ཅན་གྱི་ཡིན་པའི་ཕྱིར་གསུངས་ཏེ་ད་ནི། འོ་དེ་ནི་འདུལ་བའི་ཁོངས་སུ་གཏོགས་དོན་ཡིན་པ་ཡིན་ཟེར་ན་གཞི་དང་ཡན་ལག་གཉིས་ཀ་བསྟན་གྱི་འདུག་གསུངས་ཏེ། གཞི་བྱང་ཆུབ་སེམས་དཔའི་བསླབ་པ་མ་ཐོབ་པ་ཐོབ་པ་བྱས་པ་དང་ཐོབ་པ་མི་ཉམས་པ་བསྲུང་བའི་ཐབས་དང་ཤུགས་ནས་བསྟན། དེ་ཉམས་སོང་བ་ཡིན་ན། དེ་ལ་ཡར་སྡོམ་ཚུལ་དང་དེ་ལ་ཡར་གསོ་ཐབས་བྱེད་པའི་གི་དེ་ལ་ཐབས་དེ་ལ་ད་ལྟུང་བ་བཤགས་པའི་གི་མདོ་ཟེར་གྱི་ཅན་དེ་ཕུང་པོ་གསུམ་པོ་ཚང་བ་གཅིག་གི་ཐོག་ནས་ཉམས་སུ་ལེན་པ་བྱེད་དགོས་པ་ཡིན་ན། དེ་ཕྱིར་སྡོམ་ཚུལ་ཡོད་པ་དེ་གསལ་པོ་ཞིག་བསྟན་ཡོང་དུས། ད་འདི་གི་བྱང་ཆུབ་སེམས་དཔའི་གི་འདི་སྡེ་སྣོད་གསུམ་གྱི་ནང་ནས་ད་འདུལ་བའི་ཁོངས་སུ་གཏོགས་པ་ཡིན་ཟེར་གང་ན་ཡང་དེ་མི་འགྲིག་རྒྱུ་མེད་པ་ཅིག་དེ་འདྲ་རེད་སོ། ད་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་རེད་གོ། ཀླུ་སྒྲུབ་འཁྲུལ་པ་ག་བ་སྲིད་ཀྱི་རེད། དེ་ནི་དེ་བས་ཡིན་པའི་ཕྱིར་རོ་གསུངས་རེད། འོ་ད་དེ་གི་སྤྱིར་བཤད་པ་དང་ཡན་ལག་བཤད་པ་ཟེར་རྒྱུ་འདྲ་པོ་དེ་རེད། སྡེ་སྣོད་གསུམ་གྱི་ཁོངས་ནས་ག་རེ་ཁོངས་སུ་གཏོགས་ཀྱི་རེད་ཟེར་རྒྱུ་འདྲ་པོ་ཨེ་རེད། དེ་རེད། ད་དེ་ནས་མར་ལ་ཡང་ཡང་གསལ་རྒྱས་བྱེད་འོང་དུས། ད་འདི་དང་པོ་ཟེར་གསུངས་པ་པོ་དེ་ཤཱཀྱ་ཐུབ་པ་ཡིན་ན། ཤཱཀྱ་ཐུབ་པས་གསུངས་པ་ཡིན་ན་ཡར་ཞུ་བ་པོ་གི་འཁོར་གྱི་ཐོག་མ་འདྲ་པོ་དང་འཁོར་གྱི་གཙོ་བོ་འདྲ་པོ་ད་དེ་ཡོང་དགོས་ཀྱི་རེད། ཆོས་དང་བསྟན་པ་གཉིས་ཀ་གི་ཆེ་བ་བསྟན་པའི་ཆེད་དུ་བྱས་པ་དང་ཆོས་ཀྱི་ཆེ་བ་བསྟན་པའི་ཆེད་དུ་ལ་ཡར་སློབ་མ་འཁོར་གྱི་ཡར་ཞུ་དགོས་ཀྱི་ཡོད་རེད་གོ། སྟོན་པ་དང་བླ་མ་སུ་ཡིན་ན་ཡང་ང་ལ་དབང་མི་བྱེད་ཀྱི་དབང་ཡིན་ན་དབང་འདི་འདྲ་ཅིག་དགོས་ཀྱི་འདུག་ཁྱེད་ཀྱིས་བསྐུར་རོགས་གྱིས་ཟེར། གྲོལ་བྱེད་ཀྱི་ཁྲིད་ཡིན་ན་འདི་འདྲ་ཅིག་དགོས་ཀྱི་ཡོད་པས་ཁྱེད་ཀྱིས་གསུང་རོགས་གྱིས་ཟེར། འོ་རྒྱབ་རྟེན་གྱི་ལུང་ཡིན་ན་འདི་འདྲ་ཅིག་དགོས་ཀྱི་ཡོད་པས་ཁྱེད་ཀྱིས་གསུང་རོགས་གྱིས་ཟེར་ནས་འཁོར་གྱི་ཐོག་ནས་ཡར་སློབ་མ་གི་འཁོར་སློབ་མ་གི་དེ་སྟོན་པ་ལ་ཡར་ཞུ་དགོས་ཀྱི་རེད། སྟོན་པ་དང་བླ་མ་རྡོ་རྗེ་སློབ་དཔོན་ཚད་དང་ལྡན་པ་དེ་སོགས་ལ་ཡར་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་གླེང་སློང་མ་ཟེར་དུས་གླེང་གཞི་དང་གླེང་སློང་ཟེར་དུས་ཀྱི་ཕྱིན་དེ་རེད། ཆོས་ཐམས་ཅད་མར་འབྱུང་བ་ཞེས་པའི་གླེང་སློང་རྒྱུ་དེ་སློབ་མའི་གི་ལས་འགན་རེད། སློབ་མ་རང་རང་སོ་སོ་ཡར་གསོལ་བ་བཏབ་ནས་འདི་ལྟ་བུའི་ཆོས་གསུང་རོགས་གྱིས་ཟེར་ནས། ཡང་ན་ག་འདྲ་རེད་ཟེར་ནས་དྲི་བ་གི་མཚམས་བཞག་ནས་དེ་སྟོན་པས་མར་གི་ལན་གྱི་སྤྲོས་པ་བཤམས་ནས་དེ་རྒྱས་བཤད་བྱས་ནས་ཆོས་དེ་མར་འོང་དགོས་ཀྱི་ཡོད་རེད། ཡར་དྲི་བའི་གླེང་སློང་རྒྱུ་ལ་སོགས་པ་དང་འདི་འདྲ་གསུང་རོགས་གྱིས་ཟེར་ཡར་ཞུ་སྐུལ་བྱེད་རྒྱུ་དེ་སོགས་ཐམས་ཅད་དེ་ད་གླེང་སློང་ཟེར་འདུག་རེད། གླེང་ཡར་སློང་ཚར་དུས་དེ་སྟོན་པ་གིས་ད་བླ་མ་དེ་སུ་ཡིན་ན་དུས་ཚོད་གཏན་འབེབས་བྱས་ཏེ་ཕུན་སུམ་ཚོགས་པ་ལྔ་དང་ལྡན་པ་ཅིག་གི་སྒོ་ནས་འོ་ཡ་ཟེར། དེ་གསུངས་པ་པོ་ད་ང་གི་བསྟན་པ་ཕུན་ཚོགས་ང་གིས་གསུང་གི་ཡིན་ཟེར་རྒྱུ་འདྲ་པོ། འོ་ད་གསུང་རྒྱུ་གི་ཆོས་ཕུན་ཚོགས་ལྟ་བུ་དེ་ད་ཁྱོད་ལ་དགོས་རྒྱུ་གི་ཆོས་འདི་དང་འདི་ལྟ་བུའི་དབང་ཡིན་ན་དབང་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་ལ་སོགས་པ་ཅི་ཡིན་པ་དེ་འདི་དང་འདི་གསུང་གི་ཡིན་ཟེར་ནས་ཆོས་ཕུན་ཚོགས། གསུང་བའི་གི་དུས་ཚོད་གཏན་འབེབས་བྱས་ནས་ལོ་ཟླ་དུས་ཚོད་དེ་འདྲའི་དེ་འདྲའི་གི་ནང་ལ་གསུང་གི་ཡིན་ཟེར་བའི་དུས་ཕུན་ཚོགས། འོ་ད་དེ་གའི་གསུང་ས་ཞེས་པའི་གནས་དེ་འདྲའི་དེ་འདྲའི་ས་གནས་དེ་འདྲའི་དགོན་པ་དེ་འདྲའི་དེ་འདྲའི་ནང་ལ་གསུང་གི་ཡིན་ཟེར་འདི་གི་དེ་འདྲའི་གནས་ཕུན་ཚོགས། འོ་ད་དེ་ནས་འཁོར་ཕུན་ཚོགས་ད་ཞུ་བ་པོ་གཙོ་བོ་ཁྱེད་རང་རེད་ལ་དེ་དེ་དང་མཐུན་པའི་གི་ད་ཕུན་སུམ་ཚོགས་པའི་གི་འོ་འཁོར་དེ་འདྲའི་ཡོད་ན་ཡང་དེ་ནས་ཞུ་ཆོག་གི་ཡོད་ཐོབ་གི་ཡོད་ཟེར་བྱས་ནས་ད་མར་གཏན་འབེབས་བྱས་འོང་གི་དེ་ལ་གླེང་སློང་དང་གླེང་གཞི་ཟེར་ནས། ད་གླེང་གཞི་ཕུན་སུམ་ཚོགས་པ་ལྔ་ཟེར་འདུག་ཅིག་དེ་རེད། ཕུན་སུམ་ཚོགས་པ་ལྔ་དེ་ཚོགས་ཚར་དུས་ཙམ་ནས་ད་རྒྱུ་འབྱུང་བ་དང་དམ་པའི་ཆོས་དེ་གདུལ་བྱའི་འཁོར་དང་ཐམས་ཅད་ལ་མར་འབྱུང་འཇུག་གི་རྒྱུ་རྐྱེན་གཉིས་ཀ་དེ་ད་ཚང་ཚར་བ་རེད། ད་ཆོས་དངོས་སུ་ག་དུས་གསུང་འགོ་བཙུགས། སློབ་མ་འཁོར་གྱིས་ཆོས་ཉན་འགོ་ག་དུས་བཙུགས་ཐོན་འགོ་བཙུགས་ན་འདི་སྐད་ཐོས་པའི་དུས་ནས་བཟུང་དེ་ལ་དེ་ཆོས་དངོས་སུ་དེ་འབྲས་བུ་དེ་ད་འཇིག་རྟེན་ཁམས་ལ་མར་བྱུང་དགོས་པ་ཅིག་འོ་དེ་རེད། དེ་ན་ཐམས་ཅད་ནི་ཆེ་དང་ཆུང་ནང་གི་ཁྱད་པར་ཙམ་ཅིག་རེད་མ་གཏོགས་ཆོས་པའི་འགྲོ་ལུགས་འདྲ་པོ་འདི་ཚང་མ་གཅིག་པ་ཡིན་དུས་ཙམ་ནས། དེ་དང་པོ་གླེང་སློང་འདྲ་པོ་ཞིག་ཡར་བྱས་འོང་དུས་ད་འདི་གི་ཕུང་པོ་གསུམ་པོའི་མདོ་དང་དམིགས་བསལ་གྱི་ལྟུང་བ་སྦྱོང་བའི་གི་མདོ་འདི་ལྟུང་བཤགས་ཀྱི་མདོ་འདི་དེ་གསུང་རོགས་གྱིས་ཟེར་ཡར་ཞུ་བ་པོ་དེ་དེ་སུ་རེད་ཟེར་ན་བསམ་ནས་འོ་ད་དེ་གི་སྔོན་བྱུང་གི་ཟེར་དུས་སྐད་འོང་རེད་གོ། སྔོན་པ་ཇི་ལྟར་བྱུང་དགོས་པའི་རྒྱུ་མཚན་འདྲ་པོ་ག་རེ་བྱས་ནས་གསུངས་པ་རེད་ཟེར་ན་དམིགས་བསལ་གྱི། ད་གསུང་དགོས་པའི་དོན་དག་མང་པོ་ཡོད་རེད་བ། དོན་དག་མང་པོ་འདུག་བ། སེམས་ཅན་ཐམས་ཅད་སངས་རྒྱས་ཐོབ་དགོས་ཀྱི་འདུག་སངས་རྒྱས་ཐོབ་པར་བྱེད་པ་ལ་སྡིག་པ་ལྟུང་བ་སྦྱང་དགོས་ཀྱི་འདུག་བ། སྡིག་བཤགས་ལྟུང་བ་ཐམས་ཅད་སྦྱང་། ཚོགས་བསགས་སྒྲིབ་སྦྱང་བྱེད། དེ་བྱེད་དགོས་ཀྱི་འདུག་མ་གཏོགས་ཚོགས་མ་བསགས་སྒྲིབ་པ་མ་སྦྱངས་ན་ཐར་པ་ཐོབ་རྒྱུ་མེད་པ་ཐམས་ཅད་མཁྱེན་པ་ཐོབ་རྒྱུ་དེ་ཕར་ཞོག་སྟེ། དེའི་སྟེང་དུ་ལ་དགོས་པ་ཡིན་དུས་ཙང་ནས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་མཐར་ཐུག་གི་འབྲས་བུ་མཐར་ཐུག་ངོ་མ་དེ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་ཆེད་དུ་སངས་རྒྱས་ཐོབ་པའི་དོན་དུ། གནས་སྐབས་ལ་སྡིག་པ་དང་སྒྲིབ་པ་སྦྱོང་བ་བྱེད་པ་ཅན་གྱི་དགོས་པ། འོ་དེ་འདྲའི་ཅིག་གིས་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་རེ་རེ་གསུངས་པ་དེ་ལ་ཡང་ད་དགོས་པ་མཐའ་ཡས་པ། འོ་གཏིང་ཟབ་པ་མུ་མེད་པ་ཅིག་གི་འཕྲིན་ལས་ཀྱི་དགོས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། དེ་ཡིན་ན་དེའི་ནང་ནས་དམིགས་བསལ་ཅན་གྱི་ད་དམིགས་བསལ་ནང་ནས་དམིགས་བསལ་ཅིག་ད་ཞུ་བ་པོ་ཅིག་ཡར་སླེབས་དགོས་ཀྱི་ཡོད་རེད། རྐྱེན་སློང་དགོས་ཀྱི་རེད། གླེང་སློང་བྱས་ནས་ཡར་ཆོས་དེ་འདྲ་དེ་འདྲ་ལྟ་བུ་ཅིག་འཇིག་རྟེན་ཁམས་ལ་གསུང་རོགས་གྱིས་ཟེར་ནས་ཡར་ཅིག་ད་ཞུ་སྐུལ་བྱས་པ་དང་དྲི་བ་ཞིག་ཡར་མཚམས་བཞག་གི་གླེང་སློང་དགོས་ཀྱི་ཡོད་རེད་བ། དེ་སློང་བ་བྱེད་པ་ལ་སྔོན་བྱུང་གི་ད་ལོ་རྒྱུས་གསུང་དགོས་པ་དེ་རེད། ད་དམིགས་བསལ་གྱི་སུའི་ཆེད་དུ་རེད་ཟེར་ན་གསུངས། དེ་ལ་སྔོན་བྱུང་ནས་བྱང་ཆུབ་སེམས་དཔའ་ལྟད་མོ་ཅན་ལ་སོགས་པ་ལས་དང་པོ་པ་སོ་ལྔས་རྒྱལ་པོའི་ཁབ་ཏུ་བསོད་སྙོམས་ལ་བྱོན་པས་ན། ཆང་འཚོང་མ་ཡི་བུ་འོག་ཏུ་ཤི་བའི་གི་